From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གཞིས་བྱེས་བོད་མི་ཡོངས་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་པ་8་དང་ཕྱི་ལོ་2018་ཟླ་བ་2་པའི་ཚེས་23་རེས་གཟའ་པ་སངས་ཉིན་གྱི་སྔ་དྲོའི་རླུང་འཕྲིན་གྱི་ལས་རིམ་འདི་གུས་པ་ནམ་མཁའ་བསྟན་འཛིན་གྱིས་འགོ་འཛུགས་ཞུ་གི་ཡོད། དེ་རིང་གི་རླུང་འཕྲིན་ལས་རིམ་འདིའི་ནང་། རྒྱ་ནག་གིས་འཛམ་གླིང་གི་ཁྲོད་དུ་ནང་ཆོས་ལོག་པས་བྱེད་པའི་བྱ་སྤྱོད་ཐད་ལ་རྒྱ་གར་གཞུང་གི་སློབ་སྟོན་པ་ཞིག་གིས་ཉེན་བརྡ་བཏང་འདུག། རྒྱ་ནག་གཞུང་གིས་རྒྱ་དཀར་ནག་གཉིས་ཀྱི་མཐའ་མཚམས་ཁུལ་ལ་དེང་དུས་ཀྱི་མཁའ་དམག་གནམ་གྲུ་འགྲེམས་འཇོག་བྱས་ཡོད་པ། ནུབ་ཕྱོགས་ཡུལ་གྲུའི་བཟོ་ཚོང་ཁང་ཆེ་གྲས་གསུམ་གྱིས་རྒྱ་ནག་གི་བཙོན་པས་བཟོས་པའི་དངོས་ཟོག་བེད་སྤྱོད་བྱེད་ཀྱི་ཡོད་པའི་སྐྱོན་བརྗོད་ལ་ཞིབ་འཇུག་བྱ་རྒྱུ་ཡིན་པ། གོང་དུ་གསན་པའི་གནས་ཚུལ་དང་གཞན་ཡང་འཛམ་གླིང་གི་གསར་འགྱུར་དང་འབྲེལ་བའི་གནས་ཚུལ་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ད་ལྟ་ཐོག་མར་རིག་འཛིན་ལགས་དང་པད་མ་བདེ་ཆེན་ལགས་ནས་དེ་རིང་གི་འཛམ་གླིང་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་ཁོངས་ནས་དང་པོ་དེ། ཨ་མི་རི་ཀའི་སློབ་གྲྭ་ཁག་ནང་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་མི་ཡོང་བ་སྔོན་འགོག་བྱ་ཆེད། སློབ་གྲྭའི་དགེ་ལས་ཁག་ཅིག་གིས་མེ་མདའ་འཁྱེར་ཆོག་པ་བཟོ་དགོས་ལུགས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་འགྲེལ་བརྗོད་གནང་ཡོད་པ་རེད། མེ་མདའ་སྦྱོང་བརྡར་ཧ་ཅང་ཡག་པོ་ཡོད་པའི་དགེ་ལས་20%་ནས་40་བར་སློབ་གྲྭར་མེ་མདའ་སྦས་ཏེ་འཁྱེར་ཆོག་པ་བཟོས་པ་ཡིན་ན། ཚབས་ཆེའི་གནས་ཚུལ་དེ་རིགས་དེ་མ་ཉིད་དུ་མེད་པ་ཆགས་འགྲོ་གི་རེད་ཅེས་སྲིད་འཛིན་མཆོག་གིས་མུ་མཐུད་འགྲེལ་བརྗོད་བྱས་འདུག། དེ་སྔ་ནང་བཞིན་མེ་མདའ་ཉོ་མཁན་ཚོས་མེ་མདའི་རིགས་མ་ཉོས་པའི་གོང་ལ་ཁོང་ཚོའི་རྒྱབ་ལྗོངས་གནས་ཚུལ་ཞིབ་ཚགས་པོ་རྩད་གཅོད་བྱ་རྒྱུར་སྲིད་འཛིན་གྱིས་རྒྱབ་སྐྱོར་ཤུགས་ཆེ་བྱེད་ཀྱི་ཡིན་ཞེས་དང་། ཨ་སོལ་རའི་ཕལ་འམ་རྒོལ་འཛིང་བྱ་རྒྱུའི་མེ་མདའི་རིགས་ཉོ་ཆོག་པའི་ལོ་ཚད་དེ་ལོ་ན་18་ནས་21་བར་སྤར་ཆ་བྱ་རྒྱུའི་ཐད་ལ་ཡང་རྒྱབ་སྐྱོར་བྱེད་ཀྱི་ཡིན་ཞེས་སྲིད་འཛིན་གྱིས་འགྲེལ་བརྗོད་གནང་འདུག། ཨ་མི་རི་ཀའི་མངའ་སྡེ་དང་ས་གནས་ཀྱི་དཔོན་རིགས་ཁག་ཅིག་སྲིད་འཛིན་ལས་ཁུངས་ཕོ་བྲང་དཀར་པོར་མགྲོན་འབོད་གནང་སྟེ་བཀའ་མོལ་གནང་བའི་སྐབས་སུ། སྲིད་འཛིན་མཆོག་གིས་མུ་མཐུད་གསུངས་དོན་ལ། དཀའ་རྙོག་དེ་སེལ་ཐབས་སླད་ང་ཚོས་ལས་དོན་ཞིག་བྱ་དགོས་པའི་སེམས་ཚོར་ཆེན་པོ་ཡོད་རེད། ང་ཚོས་བྱིས་པ་ཚོ་སྲུང་སྐྱོབ་བྱ་རྒྱུ་ལས་ལྷག་པའི་ལས་དོན་གལ་ཆེ་བ་ཞིག་ཡོད་མ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། ཡང་ཁ་སང་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་རྒྱལ་ཡོངས་མེ་མདའི་མཐུན་ཚོགས་ཀྱི་འགན་འཛིན་ཝེན་ལ་ཕེ་རེ་ཡིས་མེ་མདའི་ཐོག་ལ་སྟངས་འཛིན་དམ་དྲག་བྱ་བའི་ལས་འགུལ་བར་སྐྱོན་བརྗོད་བྱས་ཏེ། མེ་མདའ་བཀག་སྡོམ་བྱེད་ཡ་དེ་ཡིས་ཉེ་ཆར་ཕ་ལོ་རི་ཌ་ནང་བྱུང་བའི་མི་གྲངས་17་ལ་སྲོག་སྐྱོན་བཏང་བའི་དྲག་སྤྱོད་དེ་རིགས་སྔོན་འགོག་བྱེད་ཐུབ་ཀྱི་མ་རེད་ཅེས་བརྗོད་འདུག། ཁོང་གིས་བརྗོད་ཡ་ལ། ཡུལ་འདིའི་ནང་གི་སློབ་ཕྲུག་ཁག་ནི་མི་ངན་གདུག་རྩུབ་པའི་ལྡིར་ས་གཙོ་བོ་དེ་ཆགས་ཀྱི་ཡོད་པ་དང་། དྲག་སྤྱོད་ཚབས་ཆེའི་དོན་རྐྱེན་བྱུང་བའི་སྐབས་སུ་ང་ཚོའི་བུ་ཕྲུག་ཚོར་འཕྲལ་དུ་སྲུང་སྐྱོབ་བྱེད་ཐུབ་པའི་དྲག་པོའི་དཔུང་སྡེ་དགོས་ཀྱི་རེད་ཅེས་བརྗོད་འདུག། ཨ་མི་རི་ཀའི་མེ་མདའི་མཐུན་ཚོགས་ཀྱི་འགན་འཛིན་ལ་ཕེ་རེ་ཡིས་ད་རེས་རྙིང་ཞེན་ལྟ་སྤྱོད་ཅན་པའི་ཆབ་སྲིད་ལས་དོན་ལྷན་ཚོགས་ཀྱི་སར་གཏམ་བཤད་བྱས་པའི་སྐབས་སུ། ཁོང་གིས་རྒྱལ་ཁབ་ཀྱི་མེ་མདའི་ཐོག་གི་ཁྲིམས་གཞི་ཇི་ཡོད་སོར་གནས་ཐུབ་ཕྱོགས་ཐད་ལ་རྒྱབ་སྐྱོར་ཤུགས་ཆེ་ཡོད་པ་གསལ་སྟོན་བྱས་ཡོད་པ་དང་། མེ་མདའི་ཐོག་ལ་ཚོད་འཛིན་དམ་དྲག་བྱེད་དགོས་ཅེས་བརྗོད་མཁན་དམངས་གཙོ་ཚོགས་པའི་ཚོགས་མི་རྣམས་ནི་སྤྱི་ཚོགས་རིང་ལུགས་ཀྱི་ལྟ་སྤྱོད་བཟུང་མཁན་རེད་ཅེས་སྐྱོན་བརྗོད་བྱས་འདུག། རྒྱལ་སྤྱིའི་ཉེས་ཡངས་འགྲོ་བ་མིའི་ཐོབ་ཐང་ཚོགས་པས་ཕྱི་ལོ་2017་ལོའི་རྒྱལ་སྤྱིའི་ལོ་འཁོར་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་དེ་འདོན་སྤེལ་བྱས་ཡོད་པ་རེད། ཕྱི་ལོ་2017་ལོའི་སྙན་ཐོའི་ནང་ལ། རྒྱལ་སྤྱིའི་རྒྱལ་ཁབ་160་ཙམ་གྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཞིབ་འཇུག་བྱས་ཡོད་པ་དང་། དེ་ཚོའི་ཁོངས་ནས་ཨི་ཇེབ་དང་ཧྥི་ལི་པིན། ཝེ་ནེ་ཛུ་ལ་དང་རྒྱ་ནག། ར་ཤི་ཡ་དང་ཨ་མི་རི་ཀའི་འགོ་ཁྲིད་ཚོས་མི་མང་ས་ཡ་མང་པོའི་འགྲོ་བ་མིའི་ཐོབ་ཐང་ལ་སྣང་ཆུང་ཁྱད་གསོད་བྱས་ཡོད་པ་འགྲེལ་བརྗོད་བྱས་ཡོད་པ་རེད། གོང་ཞུས་རྒྱལ་ཁབ་དེ་ཚོའི་འགོ་ཁྲིད་ཚོས་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ཡིག་ལ་གུས་བརྩི་བྱས་མེད་པ་མ་ཟད། གཞན་ལ་ཡང་བརྩི་བཀུར་བྱེད་རྒྱུ་མེད་པའི་བརྒྱུད་སྐུལ་བྱས་ཡོད་རེད། དཔེར་ན། ཧྥི་ལི་པིན་གྱི་མི་མང་ཚོས་ཡུལ་དེའི་ནང་བཟི་སྨན་ནག་ཚོང་རྒྱག་མཁན་ཚོ་དམར་གསོད་བྱེད་དགོས་ལུགས་ཡུལ་དེའི་སྲིད་འཛིན་རོ་ཏྲི་ཀོ་ཏུ་ཏི་ཏུ་ཡིས་བརྒྱུད་སྐུལ་བྱས་འདུག་ཅེས་ཉེས་ཡངས་ཚོགས་པའི་འགོ་ཁྲིད་མཱ་གྷི་རེޓ་ཧུང་གིས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ག་ནང་བཞིན་བོད་ནང་གི་བོད་མི་ཚོའི་འཚོ་བའི་མདུན་ལམ་ཡར་རྒྱས་ཕྱིན་ཡོད་ན་ཡང་། བོད་མི་དང་ཡུ་གུར་མི་རིགས་ཚོར་འགྲོ་བ་མིའི་ཐོབ་ཐང་མེད་པའི་དཀའ་ངལ་ཤུགས་ཆེ་འཕྲད་བཞིན་ཡོད་པ་དང་། དཔེར་ན། བོད་ནང་གི་བོད་མི་ཚོར་ཆོས་ལུགས་དད་མོས་དང་དད་མོས་ཀྱི་རང་དབང་དང་། བསམ་ཚུལ་དང་གཏམ་བརྗོད་ཀྱི་རང་དབང་། དེ་ག་ནང་བཞིན་འདུ་འཛོམས་ཀྱི་རང་དབང་སོགས་མེད་པའི་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་འདུག་ཅེས་དང་། འདི་ལོའི་ནང་བོད་མི་གནས་སྡོད་བྱེད་སའི་ས་གནས་ཁག་གི་ནང་བོད་མི་ཉུང་མཐར་དྲུག་ཙམ་གྱིས་རྒྱ་ནག་གི་དྲག་གནོན་ཆེ་བའི་སྲིད་བྱུས་ལ་ངོ་རྒོལ་མཚོན་ཆེད་རང་ལུས་མེར་སྲེག་བཏང་དགོས་པའི་གནས་ཚུལ་བྱུང་འདུག་ཅེས་དང་། དེ་ག་ནང་བཞིན་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐད་འཐབ་རྩོད་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཨ་མི་རི་ཀའི་ནིའུ་ཡོག་ཉིན་རེའི་ཚགས་ཤོག་ལ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐད་བཀའ་མོལ་གནང་བའི་ཉེར་ལེན་ལ་བརྟེན་ནས་རྒྱ་ནག་གཞུང་གིས་ཁོང་དོ་དམ་བྱས་ཡོད་རེད་ཅེས་གོང་ཞུས་སྙན་ཐོའི་ནང་མུ་མཐུད་གསལ་ཡོད་པ་རེད། རྒྱ་ནག་གཞུང་གིས་རྒྱལ་ནང་བདེ་འཇགས་ཀྱི་མིང་ཐོག་ནས་ཁྲིམས་ཡིག་མང་པོ་ཞིག་གསར་བཟོ་བྱེད་བཞིན་ཡོད་པ་དང་། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ལིའུ་ཞའོ་པོ་བཙོན་ཁང་ནང་ལ་འདས་གྲོངས་སུ་གྱུར་ཡོད་པ་རེད། དེ་ག་ནང་བཞིན་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་བྱེད་མཁན་མང་པོ་ཞིག་ལ་སྲིད་གཞུང་མགོ་རྟིང་སློག་ཐབས་བྱས་པའི་ཉེས་འཛུགས་བྱས་ཡོད་པ་དང་། ཁ་བྲལ་རིང་ལུགས་དང་འཇིགས་སྐུལ་རིང་ལུགས་ལ་གདོང་ལེན་བྱེད་བཞིན་ཡོད་པའི་ལས་འགུལ་ལ་དམིགས་ཏེ། བོད་དང་ཤིན་ཅང་གཉིས་ཀྱི་ནང་ལ་དཀའ་ངལ་ཤུགས་ཆེ་འཕྲད་བཞིན་ཡོད་པ་འགྲེལ་བརྗོད་བྱས་འདུག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནུས་ཤུགས་ལས་དོན་ལྷན་ཁང་གིས་གཟའ་སྤེན་པའི་ཉིན་འདོན་སྤེལ་བྱས་པའི་སྙན་ཐོའི་ནང་ལ། ཨི་རན་གྱིས་དེ་སྔོན་ཕྱི་ལོ་2015ལོར་རྒྱལ་སྤྱི་དང་གྲོས་མཐུན་བཞག་པ་གཞིར་བཟུང་གིས་ཡུལ་དེའི་རྡུལ་ཕྲན་གོ་མཚོན་འཛུགས་སྐྲུན་འཕེལ་རྒྱས་ཀྱི་ཐོག་ལ་ཚོད་འཛིན་བྱེད་ཀྱི་འདུག་ཅེས་བཀོད་ཡོད་པ་རེད། ཟླ་བ་བཞི་རེའི་མཚམས་སུ་འདོན་སྤེལ་བྱས་པའི་སྙན་ཐོ་དེའི་ནང་། ཨི་རན་གྱིས་དེ་སྔ་ཨ་མི་རི་ཀ་དང་ར་ཤི་ཡ། ཧྥ་རན་སི། འཇར་མ་ནི། དབྱིན་ཡུལ་དང་རྒྱ་ནག་བཅས་རྒྱལ་ཁབ་དེ་དག་དང་། དེ་བཞིན་ཡོ་རོབ་མཉམ་འབྲེལ་མཐུན་ཚོགས་བཅས་དང་མཉམ་དུ་བཞག་པའི་གྲོས་མཐུན་དེའི་ནང་དོན་གཙོ་གྲས་ཁག་གི་ཐོག་ལ་བརྩི་བཀུར་དང་ལེན་བྱེད་ཀྱི་ཡོད་པ་གསལ་སྟོན་བྱས་ཡོད་པ་རེད། གྲོས་མཐུན་དེའི་འོག་ཨི་རན་ལ་དཔལ་འབྱོར་ཉེས་ཆད་བཀལ་བ་ཁག་ཕྱིར་འཐེན་བྱས་པའི་བཟང་ལན་དུ། ཨི་རན་གྱིས་སོ་སོའི་རྡུལ་ཕྲན་གོ་མཚོན་འཛུགས་སྐྲུན་ལ་ཚོད་འཛིན་བྱེད་རྒྱུའི་ཁས་ལེན་བྱས་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀ་གྲོས་མཐུན་དེ་ནས་ཕྱིར་འཐེན་བྱེད་སྲིད་པའི་སྡིགས་ར་བསྐུལ་ཡོད་ན་ཡང་། ད་བར་དུ་གྲོས་མཐུན་དེར་འགྱུར་ལྡོག་ཕྱིན་མེད་པ་དང་། ཕྱོགས་མཚུངས་ད་ཆ་ཨི་རན་གྱིས་ཀྱང་ད་རེས་ངེས་གཏན་གྱི་རྒྱབ་སྐྱོར་མུ་མཐུད་མེད་པར་ཨ་མི་རི་ཀ་ནས་དེ་ལྟར་བཞག་པ་ཡིན་ན། ཨི་རན་ནས་ཀྱང་གྲོས་མཐུན་དེ་ནས་ཕྱིར་འཐེན་བྱེད་སྲིད་པ་རེད་ཅེས་གཟའ་ཕུར་བུའི་ཉིན་ཨི་རན་གྱི་ཕྱི་སྲིད་བློན་ཆེན་གཞོན་པ་ཨ་བྷ་སི་ཨ་ར་ཀ་ཆི་ཡིས་བརྗོད་ཡོད་པ་རེད། སི་རི་ཡ་རྒྱ་ཁྱབ་ཡོངས་ལ་ཉིན་གྲངས་30རིང་འཐབ་འཁྲུག་རིགས་ཡོངས་རྫོགས་པ་མཚམས་འཇོག་བྱས་ཏེ། ཡུལ་དེའི་ཤར་ཕྱོགས་གྲོང་ཁྱེར་གོ་ཏ་ཞེས་པ་དེ་དམག་དཔུང་གིས་མཐའ་སྐོར་བྱས་པ་དེ་མཇུག་སྒྲིལ་དགོས་ལུགས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གྲོས་ཆོད་ཞིག་ངོ་སྤྲོད་བྱས་ཡོད་ཀྱང་། ར་ཤི་ཡ་གཞུང་གིས་གོང་ཞུས་གྲོས་ཆོད་ལ་དགག་པ་བརྒྱབ་ཡོད་པ་རེད། རྒྱལ་ཚོགས་ཆེད་ར་ཤི་ཡའི་སྐུ་ཚབ་ཡིས་སི་རི་ཡ་རྒྱ་ཁྱབ་ལ་མེ་འཕེན་མཚམས་འཇོག་བྱས་ཏེ་འགྲོ་བ་མིའི་རོགས་སྐྱོར་མཁོ་སྤྲོད་བྱ་རྒྱུའི་ལས་དོན་གཉིས་ཡོང་ཐབས་མེད་པ་ཞིག་ཡིན་པ་དང་། ང་ཚོས་ས་གནས་ས་ཐོག་གི་གནས་སྟངས་ལ་གཞིགས་པའི་ཐག་གཅོད་བྱ་དགོས་པ་ལས། རྣམ་འགྱུར་མཚོན་བྱེད་ཀྱི་ཐག་གཅོད་དེ་འདྲ་བྱེད་རྒྱུ་ཡོད་མ་རེད། རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་དངོས་ཡོད་གནས་སྟངས་དང་མཐུན་པའི་ཐག་གཅོད་ཞིག་བྱ་དགོས་ཀྱི་རེད་ཅེས་ཁོང་གིས་མུ་མཐུད་འགྲེལ་བརྗོད་བྱས་ཡོད་པ་རེད། ཕྱོགས་མཚུངས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གིས་སི་རི་ཡ་གྲོང་ཁྱེར་གོ་ཏ་ནང་བྱུང་བཞིན་པའི་གནས་ཚུལ་བཀོད་སྤེལ་བྱེད་ཕྱོགས་ཐད་ལ་ཡང་ཁོང་གིས་དགག་པ་ཤུགས་ཆེ་བརྒྱབ་འདུག། གསར་ལམ་ཁག་གིས་སི་རི་ཡ་གཞུང་དང་ར་ཤི་ཡ་གཉིས་ལ་མིང་ཆད་ངེས་པ་བཟོ་ཐབས་བྱེད་བཞིན་ཡོད་པ་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་དངོས་ཡོད་གནས་སྟངས་དང་མ་མཐུན་པའི་གནས་ཚུལ་རྫུན་མ་ཁྱབ་སྤེལ་བྱེད་བཞིན་ཡོད་ལུགས་ཁོང་གིས་མུ་མཐུད་འགྲེལ་བརྗོད་བྱས་ཡོད་པ་རེད། མི་མང་ཚོས་སི་རི་ཡ་གྲོང་ཁྱེར་གོ་ཏ་ནང་ལ་སྨན་ཁང་མ་གཏོགས་གང་ཡང་མེད་པ་ཞིག་མཐོང་གི་ཡོད་མ་རེད། སི་རི་ཡ་དམག་མི་ཚོས་སྨན་ཁང་དང་འཐབ་འཛིང་བྱེད་བཞིན་ཡོད་པ་ཞིག་མཐོང་བཞིན་ཡོད་རེད། འདི་ནི་དམག་འཐབ་སྐབས་སུ་གནས་ཚུལ་འཁྱོག་བཤད་བྱེད་ཕྱོགས་ཀྱི་བརྒྱུད་རིམ་ཞིག་རེད་ཅེས་ཁོང་གིས་མུ་མཐུད་འགྲེལ་བརྗོད་བྱས་ཡོད་པ་རེད། ཨ་མེ་རི་ཀར་རྟེན་གཞི་བྱས་པའི་སི་རི་ཡ་དང་ཨ་མེ་རི་ཀའི་སྨན་བཅོས་ལས་དོན་ལྷན་ཁང་གིས་འགྲེལ་བརྗོད་བྱས་དོན་ལ། འདས་པའི་ཉིན་གྲངས་གཉིས་ཀྱི་ནང་གི་དམག་འཐབ་སྐབས་སུ་སྨན་བཅོས་བྱེད་སའི་བསྟི་གནས་30ཙམ་ལ་གཏོར་རྒོལ་བྱས་ཡོད་པ་དང་། དེའི་ཁོངས་ནས་བཞི་ཙམ་མེད་པ་བཟོས་ཡོད་པ་དང་། གཉིས་སྒོ་བརྒྱབ་དགོས་པ་བྱུང་ཡོད་པའི་གནས་ཚུལ་ཐོན་འདུག། ཨ་ཧྥེ་རི་ཁའི་རྒྱལ་ཁབ་ནཱི་ཇི་རི་ཡ་ནང་ལ་དྲག་སྤྱོད་རུ་ཚོགས་བོ་ཀོ་ཧ་རམ་གྱི་དྲག་འཐབ་པས་བཙན་རྒོལ་བྱས་པའི་རྗེས་ལ་སློབ་གྲྭའི་བུ་མོ་100ལྷག་ཞིག་གར་སོང་ཆ་མེད་དུ་གྱུར་ཡོད་པར། བུ་མོ་དེ་དག་གི་ཕ་མ་སྤུན་མཆེད་ནི་ཧ་ཅང་ཁོང་ཁྲོ་དང་བློ་འཚབ་ངང་གནས་ཡོད་པ་རེད། ཡུལ་དེའི་གཞུང་འབྲེལ་མི་སྣས་བརྗོད་ཡ་ལ། ད་རེས་ཡོ་བོ་མངའ་སྡེའི་གྲོང་ཚོ་དབ་ཏིའི་ནང་བྱུང་བའི་དོན་རྐྱེན་དེའི་རྗེས་སུ། ད་དུང་ཡང་སློབ་མ་50ཙམ་ཞིག་གར་སོང་མེད་པར་ཆགས་མུས་ཡིན་པའི་འགྲེལ་བརྗོད་བྱས་འདུག། ཡང་ས་གནས་ཀྱི་ཉེན་རྟོག་པ་དང་ཤེས་ཡོན་ལས་དོན་ལྷན་ཁང་གིས་དང་ཐོག་དེར་སློབ་མ་དེ་ཚོ་གར་སོང་མེད་པར་གྱུར་པའི་གནས་ཚུལ་ལ་གསང་བ་བྱས་ཏེ། བུ་མོ་དེ་ཚོ་དྲག་འཐབ་པར་ཞེད་སྣང་བྱས་ཏེ་བྲོས་ནས་ནགས་གསེབ་ནང་གབ་ཡིབ་བྱས་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཡང་གཟའ་ལྷག་པའི་ཉིན་ནཱི་ཇི་རི་ཡའི་དམག་དོན་མི་སྣས་ཁོང་ཚོས་བུ་མོ་76གི་སྲོག་སྐྱོབ་བྱས་པ་ཡིན་ཞེས་བརྗོད་ཡོད་ན་ཡང་། ཡོ་བི་མངའ་སྡེའི་སྤྱི་ཁྱབ་ཨེབ་ར་ཧིམ་གྷ་དམ་གྱིས་གཟའ་ཕུར་བུའི་ཉིན་ས་གནས་ལ་ལྟ་སྐོར་བསྐྱོད་པའི་སྐབས་སུ། གར་སོང་མེད་པར་གྱུར་བའི་བུ་མོ་དེ་ཚོའི་ཕ་མར། ད་བར་དུ་བུ་མོ་དེ་ཚོའི་གྲས་ནས་གཅིག་ཀྱང་རྙེད་མེད་པ་དང་། ཁུ་པའི་ལས་ཁུངས་ནས་བུ་མོ་དེ་ཚོ་རྩད་གཅོད་དང་འཚོལ་ཞིབ་ཀྱི་ལས་དོན་ཚ་ཚ་འུར་འུར་ངང་སྤེལ་གྱི་ཡོད་ཅེས་ངེས་གཏན་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ཞི་བདེ་རྒྱ་མཚོ་ཁུལ་ལ་ཞི་དྲག་གཉིས་ཀྱི་ལས་དོན་གང་ཡང་སྤེལ་རྒྱུ་མེད་པ་དང་། དུས་མཚུངས་རྩོད་གཞི་ཅན་གྱི་རྒྱ་མཚོའི་ནང་ལ་འཛུགས་སྐྲུན་གྱི་ལས་དོན་གང་ཡང་སྤེལ་རྒྱུ་མེད་ལུགས་ཧྥི་ལི་པིན་གྱི་སྲིད་འཛིན་རོ་ཏྲི་ཀྲོ་དུ་ཏེར་ཏོ་གིས་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་ནག་གཞུང་གི་བུ་ལོན་དང་རོགས་སྐྱོར་ཡོང་ཐབས་ལ་དམིགས་ཏེ། སྐུ་ཞབས་དུ་ཏེར་ཏོ་ཡིས་རྒྱ་ནག་མཉམ་དུ་འབྲེལ་ལམ་ཇེ་བཟང་དུ་གཏང་རྒྱུའི་ཐབས་ཤེས་མང་པོ་ཞིག་བྱས་ཡོད་པ་དང་། ཟླ་བ་འདིའི་ཕྱི་ཚེས་6ཉིན་ཁོང་གིས་གསུངས་དོན་ལྟར་ན། ཡུལ་དེའི་རྒྱལ་ས་མ་ནི་ལ་གི་བྱང་ཤར་ཁུལ་ལ་ཡོད་པའི་མཚོ་ཁུལ་ནང་ལ་རྒྱ་ནག་གི་ཉ་གྲུ་ཡོང་བཅུག་རྒྱུ་མིན་ཞེས་ནན་བརྗོད་བྱས་ཡོད་པ་དང་། ཕྱི་ལོ་2016དང་། འདི་ལོའི་འགོ་སྟོད་ལ་རྒྱ་ནག་གི་ཉ་གྲུ་མང་པོ་ཞིག་གོང་ཞུས་མཚོ་ཁུལ་ལ་ཉ་འཛིན་བྱ་རྒྱུ་སོགས་ཀྱི་ལས་དོན་མང་པོ་ཞིག་སྤེལ་ཡོད་པ་རེད། ད་ནི་གཟའ་འཁོར་གཅིག་གི་རྗེས་སུ་སྲིད་འཛིན་གྱི་མགྲིན་ཚབ་པས་གསུངས་དོན་ལ། རྒྱ་ནག་གཞུང་གིས་གོང་ཞུས་མཚོ་ཁུལ་གྱི་མིང་བརྗེ་བསྒྱུར་བྱས་པ་དེར་ཧྥི་ལི་པིན་གྱིས་མོས་མཐུན་མེད་པ་མ་ཟད། ངོས་འཛིན་ཡང་བྱེད་ཀྱི་མིན་ཞེས་བཤད་ཡོད་པ་རེད། འདས་པའི་རེས་གཟའ་པ་སངས་ཉིན་ཧྥི་ལི་པིན་གྱི་ཕྱི་སྲིད་བློན་ཆེན་གྱིས་གསུངས་དོན་ལ། རྒྱལ་ཁབ་གཉིས་ཀས་བདག་དབང་རྩོད་གླེང་བྱེད་བཞིན་པའི་མཚོ་ཁུལ་ལ་རྒྱལ་ཁབ་གཉིས་ཟུང་འབྲེལ་གྱི་ལས་དོན་སྤེལ་རྒྱུའི་ཐད་གྲོས་མོལ་བྱེད་བཞིན་ཡོད་པ་འགྲེལ་བརྗོད་བྱས་ཡོད་པ་རེད། དེའི་གོང་ཧྥི་ལི་པིན་གྱིས་རྩོད་གླེང་བྱེད་བཞིན་པའི་མཚོ་ཁུལ་ལ་རྒྱ་ནག་གིས་ཞི་དྲག་གཉིས་ཀྱི་ལས་དོན་སྤེལ་རྒྱུར་ཧྥི་ལི་པིན་གཞུང་གིས་ངོས་ལེན་བྱས་ཡོད་སྟབས། ཉེ་ལམ་གྱི་བྱ་ཐབས་དེ་ཧྥི་ལི་པིན་གྱི་ལངས་ཕྱོགས་ལ་འགྱུར་བ་ཕྲན་བུ་ཞིག་ཕྱིན་པ་ཞིག་རེད་ཅེས་ཧྥི་ལི་པིན་གྱི་མཁས་པ་ཞིག་གིས་འགྲེལ་བརྗོད་བྱས་འདུག། ཡེ་ཤུའི་གྲུབ་མཐའ་གསར་མའི་གྲོས་སྒྲིག་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཇོ་སུ་ཨ་ཨེ་ཏུ་ཝོ་ཧྥེ་རོན་གྱིས་ཨ་ཧྥེ་རི་ཁའི་རྒྱལ་ཁབ་ལྷོ་སུ་དཱན་དང་ཀོང་གོ་དམངས་གཙོའི་སྤྱི་མཐུན་རྒྱལ་ཁབ་བཅས་གཉིས་པོ་དེའི་འགོ་ཁྲིད་རྣམ་པར་ཡུལ་དེ་གཉིས་ཀྱི་ནང་ལ་དྲག་སྤྱོད་ལག་བསྟར་མཚམས་འཇོག་བྱས་ཏེ་ཞི་བདེ་སླར་གསོ་ཡོང་བ་ཞིག་བྱེད་དགོས་པར་སྐུལ་མ་བྱས་ཡོད་པ་རེད། ཁོང་གིས་གཟའ་པ་སངས་ཉིན་ཡེ་ཤུ་གྲུབ་མཐའ་གསར་མའི་ཆོས་དཔོན་དང་ཆོས་དད་པ་ཚོས་ཡེ་ཤུ་གྲུབ་མཐའ་རྙིང་པ་ཁེ་ཐོ་ལིག་གི་ཆོས་དཔོན་དང་ཆོས་དད་པ་མཉམ་དུ་ཁུལ་དེའི་ནང་ལ་ཞི་བདེ་ལྷིང་འཇགས་ཡོང་བའི་ལས་དོན་ནང་ལ་མཉམ་ཞུགས་བྱེད་ཀྱི་ཡིན་ཞེས་བརྗོད་ཡོད་པ་རེད། དེ་དང་ཕྱོགས་མཚུངས་ཁོང་གིས་གོང་ཞུས་རྒྱལ་ཁབ་དེ་གཉིས་ཀྱི་ནང་གི་དྲག་ཟིང་ཁག་ནི་འགོ་ཁྲིད་ཚོའི་ཁྲོད་དུ་དབང་ཆ་འཐབ་རྩོད་ལས་བྱུང་ཡོད་པ་དང་། ཨ་ཧྥེ་རི་ཁའི་གླིང་ཆེན་སྤྱི་དང་དེ་ཚོ་ནི་ཨ་ཧྥེ་རི་ཁའི་གླིང་ཆེན་སྤྱི་ཡི་ཞབས་འདྲེན་ཡིན་པ་ཡང་སྒོས་སུ་ལྷོ་སུ་དཱན་དང་ཀོང་གོ་སྤྱི་མཐུན་རྒྱལ་ཁབ་གཉིས་ཀྱི་ནང་ལ་ལྐོག་ཟ་རུལ་སུངས་དང་མི་སྡེའི་ཤོག་ཁག་དང་འགོ་ཁྲིད་ཕན་ཚུན་དབར་གྱི་དབང་ཆ་འཐབ་རྩོད་ལས་བྱུང་ཡོད་སྟབས། དཀའ་རྙོག་དེ་དག་སེལ་རྒྱུར་འགོ་ཁྲིད་ཚོས་འགན་འཁུར་ལེན་དགོས་ཀྱི་རེད་ཅེས་བརྗོད་འདུག། ཨབ་གྷ་ནི་སི་ཐན་གྱི་བདེ་སྲུང་ལྷན་ཁང་གིས་གསལ་བསྒྲགས་སྤེལ་དོན་ལ་གཞིགས་ན། ཨབ་གྷ་ནི་སི་ཐན་གྱི་དམག་མིས་ཏཱ་ལི་བན་དྲག་འཐབ་པ་མེད་པ་བཟོས་པའི་ས་གནས་ཀྱི་བདེ་འཇགས་སྲུང་སྐྱོབ་བྱེད་མཁན་གྱི་ཡུལ་དམག་དཔུང་སྡེ་མི་སྣ་366་བྱས་པ་ཞིག་གསར་འཛུགས་བྱེད་རྒྱུ་གསལ་བསྒྲགས་བྱས་ཡོད་པ་རེད། ཨབ་གྷ་ནི་སི་ཐན་བདེ་སྲུང་ལྷན་ཁང་གི་མགྲིན་ཚབ་པ་ཟླ་བ་ལ་ཝ་ཟི་ར་གིས་གསུངས་དོན་བྱས་ན། དམག་སྡེ་གསར་པ་འདིའི་ནང་ལ་ཨབ་གྷ་ནི་སི་ཐན་གྱི་དམག་དཔུང་7500་ཙམ་དང་། དེ་མིན་གྱི་མི་སྣ་208་ལྷག་བསྡུ་སྐོང་བྱ་རྒྱུ་ཡིན་པ་དང་། ཡུལ་དམག་གསར་པ་དེ་ཚོ་ཨབ་གྷ་ནི་སི་ཐན་གྱི་སྟངས་འཛིན་འོག་ལ་ཡོད་པའི་ས་གནས་ཁག་ནས་བསྡུ་སྐོང་བྱ་རྒྱུ་ཡིན་པ་དང་། དམག་མི་གསར་པ་ཚོར་དམག་མིའི་སྦྱོང་བརྡར་སྤྲད་ཚར་བའི་རྗེས་སུ་ས་གནས་གཞན་ལ་འགྲེམས་འཇོག་བྱ་རྒྱུ་ཡིན་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། དམག་སྡེ་གསར་པའི་དམག་མི་ཚོ་ཨབ་གྷ་ནི་སི་ཐན་བདེ་སྲུང་ལྷན་ཁང་གི་བཀོད་འདོམས་དང་སྟངས་འཛིན་འོག་ལ་གནས་རྒྱུ་ཡིན་ལུགས་འགྲེལ་བརྗོད་བྱས་པ་ལས། དམག་མི་གསར་པ་དེ་ཚོ་ག་དུས་བསྡུ་སྐོང་བྱ་རྒྱུ་ཡིན་པ་ཁོང་གིས་འགྲེལ་བརྗོད་བྱས་མི་འདུག། དེང་སང་ལྷོ་ཀོ་རི་ཡའི་ས་གནས་ཕོན་ཆང་ནང་ལ་རྩེད་བཞིན་པའི་དགུན་དུས་ཀྱི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ནང་ལ་ཨ་མི་རི་ཀའི་བུད་མེད་ཀྱི་རུ་ཁག་ལ་འཁྱགས་ཐོག་རྒྱུག་རྩེད་ཧོ་ཀི་གི་ནང་ལ་གསེར་གྱི་རྟགས་མ་ཐོབ་ཡོད་པ་དེ་ནི་ད་ནས་ལོ་20འི་རྗེས་ལ་ཨ་མི་རི་ཀས་ཁེ་ན་ཌའི་བུད་མེད་ཀྱི་ཧོ་ཀི་རུ་ཁག་ལ་ཕམ་ཉེས་བཏང་ཐུབ་པ་ཞིག་ཆགས་ཡོད་པ་རེད། ད་ལྟ་གོང་དུ་དེ་རིང་གི་འཛམ་གླིང་གསར་འགྱུར་གསན་གྲུབ་པ་དང་། ད་ལྟ་མུ་མཐུད་སྙན་སྒྲོན་ཞུ་རྒྱུའི་ཁོངས་སུ། བོད་ཀྱི་རྒྱལ་ས་ལྷ་སར་ཡོད་པའི་ཇོ་ཁང་ལ་མེ་ཤོར་བའི་གནད་དོན་དང་འབྲེལ་བའི་གནས་ཚུལ་དང་། རྒྱ་ནག་གིས་འཛམ་གླིང་ཁྲོད་ནང་ཆོས་བེད་སྤྱོད་ལག་པ་བཏང་བའི་བྱ་སྤྱོད་ཐད་ཉེན་བརྡ་བཏང་བ། རྒྱ་གར་དང་རྒྱ་ནག་དབར་ཟེར་བའི་ས་མཚམས་ཁུལ་དུ་དེང་དུས་ཀྱི་མཁའ་དམག་གནམ་གྲུ་འགྲེམས་འཇོག་བྱས་ཡོད་པ། རྒྱ་ནག་གཞུང་གིས་བརྗོད་ཡོད་པ་དང་། ནུབ་ཕྱོགས་ཡུལ་གྲུའི་བཟོ་ཚོང་ཁང་ཆེ་གྲས་གསུམ་གྱིས་རྒྱ་ནག་གི་བཙོན་པས་བཟོས་པའི་ཚོང་ཟོག་བེད་སྤྱོད་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་པར། བཟོ་ཚོང་ལས་ཁང་དེ་ཚོས་ཞིབ་དཔྱོད་བྱ་རྒྱུ་ཡིན་ཞེས་བརྗོད་ཡོད་པ་དང་། ཕྱི་རྒྱལ་གྱི་འགོ་ཁྲིད་ཚོས་ཨ་མི་རི་ཀའི་མངའ་སྡེ་ཁག་གི་སྲིད་སྐྱོང་དང་གྲོང་ཁྱེར་གྱི་སྤྱི་ཁྱབ་ཁག་དང་གསར་དུ་འབྲེལ་ལམ་ཤུགས་ཆེ་རུ་གཏོང་རྒྱུ་ཡིན་པའི་སྐོར་དང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་ཕྱི་ལོ་2017་དང་2018་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོ་བཏོན་ཡོད་པ་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། དེ་དོན་དགོངས་འཇགས་ཡོད་པ་ཞུ། ད་ལྟ་ཐོག་མར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞིབ་འཇུག་སྡེ་ཚན་དྲུག་ཐུན་མོང་ཐོག་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་གཏོང་དགོས་པའི་བསྒྲགས་གཏམ་ཞིག་སྤེལ་ཏེ། བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྤྱི་འབངས་ཀྱི་ཁེ་དབང་ལོངས་སྤྱོད་འོག་མི་རིགས་སྐད་ཡིག་སྲུང་སྐྱོབ་བྱེད་པར་འབད་བརྩོན་གནང་བ་ནི། རྒྱལ་ཁོངས་གང་དུ་ཡང་ཁྲིམས་འགལ་མིན་པ་དང་། རྒྱ་ནག་གཞུང་གིས་ཀྱང་ནག་ཉེས་མེད་པའི་བཀྲ་ཤིས་དབང་ཕྱུག་ལགས་མགྱོགས་མྱུར་གློད་གྲོལ་གཏོང་དགོས་པར་བརྗོད་ཡོད་པ་བཅས་ཀྱི་སྐོར་གནས་ཚུལ་ཐོན་པ་དེ་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གཞུང་གི་རྩ་ཁྲིམས་ནང་གསལ་བའི་སྤྱི་འབངས་ཀྱི་ཁེ་དབང་ལོངས་སུ་སྤྱད་དེ་ས་གནས་མི་རིགས་ཀྱི་སྐད་ཡིག་ཉམས་རྒུད་དུ་འགྲོ་བཞིན་པ་ལ། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱ་དགོས་པའི་སྐོར་ནས་ཁྲིམས་མཐུན་ངང་འབོད་སྐུལ་ཞུ་མཁན་བཀྲ་ཤིས་དབང་ཕྱུག་ལགས་ཁྲིམས་འགལ་གྱིས་རྒྱ་ནག་གཞུང་གིས་ད་ལྟའི་ཆར་བཀག་ཉར་བྱས་ཡོད་པ་དེའི་ཐད། མཉམ་འབྲེལ་རྒྱལ་ཚོགས་ནང་གི་ཆེད་དོན་ཞིབ་འཇུག་ཚོགས་པ་ཁག་ཅིག་གིས་བཀྲ་ཤིས་དབང་ཕྱུག་ལགས་མགྱོགས་མྱུར་གློད་གྲོལ་གཏོང་དགོས་པ་གི་སྐོར་ནས་རྒྱ་ནག་གཞུང་ལ་ཁ་སང་ཚེས་21་གི་ཉིན་འབོད་སྐུལ་གྱི་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། འདིའི་ཐད་ལ་ཡུ་རོབ་སུད་སི་ནང་རྟེན་གཞི་བྱས་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་སུ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། དངོས་གྲུབ་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། ཁ་སང་ཚེས་21་གི་ཉིན་ལ་མཉམ་འབྲེལ་རྒྱལ་ཚོགས་ནང་གི་ཆེད་དོན་གྱི་ཚོགས་པ་དེ་འདྲའི་གི་ད་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཆེད་དུ་དམིགས་བསལ་གྱི་བསྒྲགས་གཏམ་ཅིག་སྤེལ་ཡོད་པ་རེད་ལ་ཡ། དེ་ཚོགས་པ་གང་གང་རེད། ལགས་རེད། ད་འདི་ད་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལ་དམིགས་བསལ་གྱི་ཞིབ་འཇུག་ཚོགས་ཆུང་འདི་འདྲས་ད་སྣ་ཚོགས་ཡོད་རེད། དཔེར་ན་གར་སོང་ཆ་མེད་ཡོད་རེད། མནར་གཅོད་ཀྱི་ཡོད་རེད། ད་ནང་བཞིན་སྐད་ཡིག་སྲུང་སྐྱོབ་ཡོད་རེད། ཁོར་ཡུག་གི་ཡོད་རེད། དེ་འདྲས་འདྲ་བོ་གི་ད་ལྟ་འདི་ལ་འདི་འདྲས་ཀྱི་ཆེད་མཁས་ཞིབ་འཇུག་ཚོགས་པ་ཁག་དྲུག་ཅིག་ཡོད་རེད། ཚོགས་པ་ཁག་དྲུག་ཐུན་མོང་གི་ཐོག་ནས་ཨ་ནི་ཁ་སང་བསྒྲགས་གཏམ་འདུག་སྤེལ་གནང་བ་རེད། རེད། ད་མཉམ་འབྲེལ་རྒྱལ་ཚོགས་ནང་གི་ཆེད་དོན་ཞིབ་འཇུག་ཚོགས་པ་དྲུག་ཐུན་མོང་གི་ཐོག་ནས་བསྒྲགས་གཏམ་སྤེལ་ཡོད་པ་དེའི་ནང་དུ་གཙོ་བོ་ག་རེ་བཤད་བཤད་ཡོད་ན། ད་གཙོ་བོ་འདི་རེད། ད་ལྟ་བཀྲ་ཤིས་དབང་ཕྱུག་འཛིན་བཟུང་བྱས་དེ་ཏོག་ཙམ་ཁྲིམས་མཐུན་མ་ཡིན་པ་ཅིག་ཁོ་མི་ནག་མེད་ལ་ཨ་ནི་ཉེས་འགེལ་བྱས་པ་ཅིག་རེད། ག་རེ་ཟེར་དུས་སྐད་ཡིག་སྲུང་སྐྱོབ་ཟེར་ཡ་དེ་རྩ་ཁྲིམས་ཀྱི་ནང་དུ་འཛམ་བུ་གླིང་ག་བ་ལ་ཡིན་མིན་མི་སོ་སོའི་གི་སྐད་ཡིག་སྲུང་སྐྱོབ་བྱས་དེ་ཁོ་ཁྲིམས་མཐུན་ཆགས་ཀྱི་ཡོད་རེད། ཁོང་གི་དེའི་སྒང་ལ་ཡ་ཨ་ནི་འབད་བརྩོན་བྱས་པ་དེ་ལ་ཡང་ནག་ཉེས་བཙུགས་པ་དང་། ད་ནང་བཞིན་གསར་འགོད་གསལ་བསྒྲགས་དཔེར་ན་ནིའུ་ཡོག་གི་ཨ་ནི་འདི་གསར་འགོད་གསལ་བསྒྲགས་དེ་འདྲས་ཀྱི་གསར་འཕྲིན་ཅིག་འབྲེལ་བ་ཞུས་པ་ཙམ་གྱིས་ནག་ཉེས་ཀྱིས་མཚོན་པའི་དེ་འདྲས་ཀྱི་བཀོད་པ་དེ་ཨ་ནི་མི་སྤྱོད་ལས་འདས་པའི་གནས་སྟངས་ཅིག་རེད། བྱས་ཙང་དེ་ཚོའི་རིགས་དེ་ཧ་ལས་པའི་གི་ཨ་ནི་ཐབས་སྐྱོ་བོ་སྡུག་ཅག་ཡིན་པ་གཅིག་དང་། ཨ་ནི་ཉེ་ལམ་ད་ལྟ་ཡེ་ཤུ་གི་མ་གི་འབྲིང་རིམ་ཁྲིམས་ཁང་གི་ཐོག་ནས་ཨ་ནི་ཅིག་གི་ཉན་ཞིབ་བྱེད་སྟངས་དེ་ཚོ་ཏག་ཏག་མ་ཡིན་པ་གཅིག་དང་། ད་ལྟ་དེའི་གནས་བབ་ཀྱི་ཐོག་ནས་ཨ་ནི་ཁོང་རང་ལ་ཡང་ད་ལྟ་བར་དུ་རྒྱ་ནག་གཞུང་གི་ཐོག་ནས་ཀྱི་ཨ་ནི་འཛིན་པའི་སྲིད་བྱུས་དེ་ཞེ་དྲག་གི་ཨ་ནི་མ་དྲང་བ་ཅིག་མ་འཚམ་པ་ཅིག་གི་གནས་ཚུལ་ཆགས་བསྡད་ཡོད་རེད་ཟེར་ན། དེ་འདྲ་ཡིན་དུས་དེའི་ཐོག་ལ་ཡང་ཨ་ནི་ཁོང་ཚོས་ཀྱི་ད་རྒོལ་ཡིག་ཞུ་དགོས་རེད་བ། དེ་ཤུགས་ཆེན་པོ་གནང་སོང་ཨ་ལ། དེ་ནས་ད་ལྟ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་གི་དམིགས་བསལ་གྱི་ཚོགས་པ་དྲུག་འདིའི་ཐུན་མོང་གི་ཐོག་ནས་བཀྲ་ཤིས་དབང་ཕྱུག་ལགས་མགྱོགས་མྱུར་གློད་གྲོལ་གཏོང་དགོས་པ་འདིའི་ཐད་ཨ་ནི་བསྒྲགས་གཏམ་ཅིག་སྤེལ་ཡོད་པ་འདི་ཨ་ནི་དམིགས་བསལ་གྱི་ཚོགས་འདུ་དེ་འདྲ་ལ་སྟབས་འཁེལ་བ་ཡོད་ན་ཡང་ན་ག་འདྲ་ཡིན་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་37པ་དེ་ད་བདུན་ཕྲག་གཅིག་གི་གཞུག་ནས་ཚོགས་ཀྱི་ཡོད་པ་སོང་ཙང་། དེའི་གི་སྔོན་ལ་ཡང་ཁོང་ཚོས་དེ་བསྒྲགས་གཏམ་དེ་སྤེལ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་དང་དུས་ཚོད་སྣུམ་པོ་ཞེ་པོ་ཅིག་ལ་ཡང་གནང་འདུག་ཨ་ལ། བྱས་ཙང་དེའི་གི་ཆ་ནས་ཚོགས་པ་དྲུག་ཐུན་མོང་གི་གནང་ཡ་དེ་དཀོན་པོ་ཞེ་པོ་ཅིག་རེད་ལ། ཞིབ་འཇུག་ཚོགས་པ་དྲུག་ཐུན་མོང་གི་ཐོག་ནས་ཨ་ནི་བསྒྲགས་གཏམ་ཅིག་སྤེལ་ཡོད་པ་འདིའི་ནང་དུ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་སྟངས་ཀྱི་ཐད་གཙོ་བོ་སེམས་འཚབ་ག་རེ་གནང་གི་འདུག་ད་གཙོ་བོ་དེ་ཁོང་གློད་གྲོལ་བྱེད་དགོས་ཡོད། དེ་མ་དྲང་པ་ཅིག་དང་མ་འཚམ་པ་གི་གནས་བབ་ཅིག་རེད། གཉིས་པ་དེ་ལ་ཡང་སྐད་ཡིག་ཟེར་ཡ་དེ་མི་གཅིག་གི་འགྲོ་བ་མིའི་གི་གནས་བབ་ཅིག་དང་མཐུན་རྐྱེན་དང་ཁོ་ཆ་རྐྱེན་ཅིག་གི་ཡ་དགོས་མཁོ་ཅིག་ཆགས་བསྡད་ཡོད་རེད། མི་རིགས་ཀྱི་དགོས་དབང་གང་ཡིན་པ་དེ་ཁོ་རང་གི་དོན་འབད་བརྩོན་བྱས་པ་དེ་ལ་ཡང་ཁྲིམས་འགལ་བྱས་པ་ན་ད་འགྲིག་གི་མ་རེད་ཟེར་ནས་ད་དེ་ཤུགས་ཆེན་པོ་འདུག་ད་ག་ནང་བཞིན་རྒྱལ་སྤྱིའི་གནས་བབ་ཐོག་ནས་དེའི་ཐོག་ལ་ཡང་ཨ་ནི་མཐུན་འགྱུར་དང་རམ་འདེགས་ག་ལ་གང་འཚམ་གནང་ག་ལ་སྣང་མེད་བཞག་གི་ཡོད་པའི་གི་དེའི་ཚོར་བ་དེ་དེའི་ཞོར་ལ་ཡང་བསྟན་གནང་འདུག་ཨ་ལ། ལགས་སོ། ཨ་ནི་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས། ད་ནམ་རྒྱུན་ཡིན་ན་ང་ཚོའི་བོད་ནང་གི་གནས་སྟངས་ག་འདྲ་ཅིག་གི་ཐད་ཡིན་ན། ཆབ་སྲིད་བཙོན་པ་ཡིན་ན། ཡང་ན་དོན་རྐྱེན་ག་འདྲ་ཅིག་གི་ཐད་ཡིན་ན། མཉམ་འབྲེལ་རྒྱལ་ཚོགས་ནང་གི་ཆེད་དོན་ཉམས་ཞིབ་ཀྱི་ད་ཚོགས་པ་དེ་འདྲའི་གཅིག་རེ་གཉིས་རེ་གི་དེ་འདྲའི་གི་ད་བསྒྲགས་གཏམ་ལབ་ན་འདྲ། འབོད་སྐུལ་གི་གསལ་བསྒྲགས་དེ་འདྲའི་སྤེལ་བ་ལས། མཉམ་འབྲེལ་རྒྱལ་ཚོགས་ནང་གི་ད་ཆེད་དོན་ཚོགས་པ་འདི་འདྲའི་དྲུག་ཐུན་མོང་གི་ཐོག་ནས་ཨ་ནི་བསྒྲགས་གཏམ་སྤེལ་བ་དེ་འདྲའི་ཉུང་ཉུང་རེད་བ། འདིའི་ཤུགས་རྐྱེན་འདྲ་བོ་ལབ་ན་འདྲ། ནུས་པ་ག་འདྲའི་ཐོན་གི་རེད། སྤྱིར་བཏང་གི་འདི་ཤུགས་ཞེ་དྲག་ཆེན་པོ་བརྩི་གི་ཡོད་རེད། ཚོགས་པ་དྲུག་མཉམ་དུ་ཟེར། ནམ་རྒྱུན་ཡིན་ན་ཚོགས་པ་གཅིག་གཉིས་གསུམ་བཟོ་འདྲ་བོ་མ་གཏོགས་དེ་འདྲའི་དྲུག་ཐུན་མོང་གི་ཐོག་ནས་སྤེལ་ཡག་གི་རིགས་འདི་དཀོན་པོ་རེད། ཟླ་ཉིན་སྤྱི་ཟླ་2པའི་ནང་ལ་ཡང་ང་ཚོས་གནས་སྟངས་གཅིག་གི་ཐོག་ལ་ཡང་ཁོང་ཚོ་འདུག་གནང་པ་རེད། བྱས་ཙང་ད་དེ་རིང་འདི་ལ་ཡང་མུ་མཐུད་ནས་གནང་ཡག་དེ་ག་ལ་གང་འཚམ་ཤུགས་ཆེན་པོ་རེད་བསམ་གི། ག་རེ་ཟེར་དུས་འདི་ཆེད་ལས་པ་རེད། ཞིབ་འཇུག་ཚོགས་ཆུང་འདི་རང་དབང་ཅན་གྱི་ཚོགས་ཆུང་རེད་མ་གཏོགས་འདི་ལ་གནོན་ཤུགས་སྤྲད་ས་དང་འདི་ལ་བརྒྱུད་སྐུལ་བྱེད་ས་ཁྱོན་ནས་ཡོད་མ་རེད། ལགས་སོ། དེ་ལྟར་འདི་འདྲས་ཀྱི་ཚོགས་པ་དྲུག་ཐུན་མོང་གི་ཐོག་ནས་ཀྱི་ཨ་ནི་སྤེལ་ཡོང་ཡ་དེ་ནུས་པ་ཞེ་དྲག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་དེ་ད་གཟའ་འཁོར་གཅིག་གི་རྗེས་ནས་ཚོགས་རེད་གསུང་གི་འདུག་ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་གི་ད་འགྲོ་བ་མིའི་ཐོབ་ཐང་ཚན་པ་ལ་སོགས་པ་གི་ཆེད་དོན་གྱི་ཉམས་ཞིབ་ཚོགས་པ་དྲུག་ཐུན་མོང་གི་བསྒྲགས་གཏམ་སྤེལ་བ་འདིས་ཚོགས་འདུ་འདིའི་སྟེང་ལ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་གྱི་ཐད་ལ་བསྐྱར་དུ་གླེང་སློང་ཤུགས་ཆེན་པོ་བྱུང་ཡ་གི་རེ་བ་ལབ་ན་འདྲ། ནུས་པ་ཐོན་གི་རེད་པས། གནས་སྟངས་གང་ཅིའི་ཐོག་ལ་ཡིན་པའི་ནས་ཅིག་ད་འདི་དོ་སྣང་བྱེད་དགོས་ཀྱི་ཡོད་པ་ཅིག་དངོས་གནས་བྱས་ན་ཆགས་བསྡད་ཡོད་རེད། ད་རྒྱ་མི་གིས་ཅིག་ད་ལྟ་འདི་ཚོ་ཅིག་ཁོ་མི་འདི་ཚོ་ཅིག་རྣ་བ་འོན་པ་བཟོ་འདྲ་བོ་ཅིག་དང་ཨ་ནི་མིག་ཞར་རེ་བཟོ་འདྲ་བོ་ཅིག་འདི་ཁོ་མ་བལྟས་པར་མཐོང་གི་མེད་པའི་བཟོ་ཅིག་བཞག་བསྡད་ཀྱི་ཡོད་རེད་མ་གཏོགས། དོན་དག་ངོ་མའི་ཐོག་ལ་འདི་ཞེ་དྲག་གི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་ད་ལྟ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་སོ་སོའི་ཐོག་ནས་བཀྲ་ཤིས་དབང་ཕྱུག་ཐོག་ལ་ཡ་ཨ་ནི་འབད་བརྩོན་གནང་གི་ཡོད་རེད། ང་ཚོ་དོན་གཅོད་ལས་ཁུངས་ཀྱི་དུས་དང་རྣམ་པ་ཀུན་ཏུ་གྲོས་ཚོད་བྱེད་ཀྱི་ཡོད་རེད། ཉེ་བའི་ཆར་ལ་ཕྱི་དྲིལ་དྲུང་ཆེ་དང་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་དེ་ཕེབས་བྱས་ནས་ང་ཚོ་འགྲོ་བ་མིའི་ཐོབ་ཐང་གི་ད་ལྟ་ཚོགས་ཆེན་37གྱི་གོང་ལ་ཡ་དེ་ཞུ་གཏུག་ལས་འགུལ་ར་སྤེལ་བསྡད་ཀྱི་ཡོད་རེད་བ་ལ། བྱས་ཙང་ད་དེ་ཚོ་ཚང་མས་ཀྱི་ཞུ་དགོས་ཡ་འདི་དེ་རིང་གི་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་གི་ཐོབ་ཐང་གི་ཚོགས་ཆེན་གྱི་སྐབས་ཀྱི་སྔོན་ལ་ཡ་དེ་འདྲས་ཀྱི་ད་བསྒྲགས་གཏམ་དེ་འདྲས་སྤེལ་ཡ་གི་ལམ་སྲོལ་ཡོད་པ་ཡིན་ཙང་དེ་འདྲའི་ཐོག་ལ་ཡ་སྤེལ་ཐུབ་པ་དེ་ཞེ་དྲག་ཡག་པོ་བྱུང་བ་རེད། དེའི་ཐོག་ལ་ཡ་ཚང་མས་དོ་སྣང་ཆེན་པོ་བྱེད་ས་ཅིག་ཆགས་བསྡད་ཡོད་རེད། ཏན་ཏན་རང་བཀྲ་ཤིས་དབང་ཕྱུག་ལ་ཡ་བདེན་པའི་རྒྱལ་ཁ་ཅིག་རག་གི་རེད་བསམ་གི་རེ་བ་ང་ཚོ་བྱེད་ཀྱི་ཡོད། ལགས་སོ། ཡུ་རོབ་སུད་སི་ན་རྟེན་གཞི་བྱས་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་ང་ཚོ་ལ་ཞིབ་ཕྲ་ངོ་སྤྲོད་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱི་ལོ་2015ལོར་ནིའུ་ཡོག་དུས་བབ་ཀྱི་ཐོག་ལ་རྒྱ་ནག་གཞུང་གིས་ཁྲིམས་ལུགས་ནང་དུ་ས་གནས་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་བྱ་དགོས་པའི་སྲིད་ཇུས་གཏན་འབེབས་བྱས་ཡོད་པ་དེ། ས་གནས་གཞུང་འབྲེལ་མི་སྣས་ལག་ལེན་བསྟར་གྱི་མེད་པར་བོད་ཀྱི་སྐད་ཡིག་དང་རིག་གཞུང་ཉམས་རྒུད་དུ་གྱུར་བཞིན་པ་དེ། པེ་ཅིང་དུ་བསྐྱོད་དེ་ཁྲིམས་གཏུག་བྱས་ཀྱང་ཡ་ལན་བྱེད་མཁན་མེད་པ་གི་སྐོར་ནས། ཨ་རིའི་ནིའུ་ཡོག་དུས་བབ་ཀྱིས་བརྒྱུད་རིམ་དེ་བརྙན་ལ་ཕབ་སྟེ། བོད་མི་ཞིག་བདེན་པར་སྐྱོད་པ་ཞེས་པའི་གློག་བརྙན་ཞིག་འགྲེམས་སྤེལ་བྱས་པའི་རྗེས། སྤྱི་ལོ་2016ལོའི་ཕྱི་ཟླ་དང་པོའི་ནང་བཀྲ་ཤིས་དབང་ཕྱུག་ལགས་གསང་བའི་ཐོག་ནས་འཛིན་བཟུང་བྱས་ཏེ་ཁྲིམས་འགལ་གྱིས་བཀག་ཉར་བྱས་ཡོད་པ་རེད་ལ། ད་ལོའི་སྤྱི་ཟླ་དང་པོའི་ཚེས་4སྟེ་གཟའ་ཕུར་བུའི་ཉིན་ལ་མཚོ་སྔོན་ཞིང་ཆེན་གྱི་ཡུལ་ཤུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་ར་ཚོགས་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ཀྱི་སྐད་ཡིག་ཉམས་རྒུད་དུ་འགྲོ་བཞིན་པའི་ཚབས་ཆེན་གྱི་གནད་དོན་ལ་གླེང་སློང་དང་སེམས་ཁྲལ་བྱས་པའི་སྐོར་ལ། ནིའུ་ཡོག་དུས་བབ་དང་བརྙན་པར་གྱི་སྐད་ཆ་བཤད་པ་དེ་ནི་རྒྱལ་ཁབ་ཁ་བྲལ་གཏོང་ཐབས་ལ་ཐབས་ཤེས་འཐེན་པ་གི་ཉེས་འཛུགས་བྱས་ཡོད་པ་རེད། ད་ལྟ་ད་དུང་ཁྲིམས་ཐག་བཅད་མེད་པར་མུ་མཐུད་ནས་བཀག་ཉར་བྱས་ཡོད་ན་ཡང་། ཁྲིམས་ཁང་དེས་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་གཏོང་བར་ངན་སྐུལ་བྱས་པའི་ནག་ཉེས་འགེལ་བཞིན་པས། ཁྲིམས་འགལ་གྱི་ཐག་གཅོད་བྱུང་པ་ཡིན་ན། བཀྲ་ཤིས་དབང་ཕྱུག་ལགས་ལ་ལོ་15ལས་དམའ་བའི་བཙོན་འཇུག་ཁྲིམས་ཐག་གཅོད་ངེས་པ་ལ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཁག་གིས་བློ་འཚབ་ཆེན་པོ་གནང་བཞིན་པ་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུས་ཡོད། བར་ལམ་བོད་ཀྱི་རྒྱལ་ས་ལྷ་སར་ཡོད་པའི་ཇོ་ཁང་ལ་མེ་ཆེན་པོ་ཤོར་བའི་གནས་ཚུལ་བྱུང་བའི་རྗེས། དེའི་སྐོར་ལ་གནས་ཚུལ་གསར་པ་གང་ཡང་མ་ཐོན་པར་ཉིན་མང་པོ་སོང་ཡོད་པ་དང་། ཁ་སང་རྒྱ་ནག་གཞུང་འབྲེལ་གསར་འགྱུར་གཅིག་གིས་མེ་ཤོར་ས་གང་ནས་བྱུང་ཡོད་པ་དང་། ཇོ་བོ་བཞུགས་སའི་ལྷ་ཁང་གི་རྒྱ་ཕིབས་བཀོག་ཡོད་པ་སོགས་ཀྱི་གནས་ཚུལ་སྤེལ་ཡོད་པ་སོགས་ཀྱི་སྐོར། ཡེ་ཤེས་རྡོ་རྗེ་ལགས་ཀྱིས་ཕྱོགས་སྒྲིག་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། བར་ལམ་གཟའ་སྤེན་པ་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ལྷ་ལྡན་གཙུག་ལག་ཁང་ལ་མེ་ཤོར་བའི་གནས་ཚུལ་བྱུང་ནས་ཉིན་དྲུག་སོང་བའི་སྐབས་སུ། དེ་རིང་གཟའ་ཕུར་བུ་ཉིན་རྒྱ་ནག་གི་ཤིན་ཧྭ་གསར་འགྱུར་ཁང་གིས་ཇོ་ཁང་གི་ཐོག་བརྩེགས་གཉིས་པ་ནས་མེ་ཤོར་ཡོད་པ་དང་། མེ་གསོད་མཁན་གྱིས་ཇོ་བོ་ཤཱཀྱ་མུ་ནེ་བཞུགས་སའི་ལྷ་ཁང་གི་རྒྱ་ཕིབས་བཀོག་ཡོད་པའི་གནས་ཚུལ་སྤེལ་ཡོད་འདུག། ཤིན་ཧྭ་ཡིས་གཟའ་སྤེན་པའི་དགོང་མོ་ཆུ་ཚོད་6དང་སྐར་མ་40འི་ཐོག་ལ་ཙིན་ཅིན་གྱི་དགོན་པའི་ཐོག་བརྩེགས་གཉིས་པའི་ཟུར་ནས་མེ་ཤོར་ཀྱང་དུས་ཚོད་ཐུང་ཐུང་ནང་མེ་བསད་ཡོད་ཅེས་དང་། རྒྱ་ཁྱོན་མི་ཊར་གྲུ་བཞི་མ་50མེས་ཚིག་འདུག་ཅེས་ཁོང་ཚོས་དབྱིན་ཡིག་གསར་འགྱུར་ནང་སྤེལ་བའི་གནས་ཚུལ་ནང་བཀོད་འདུག། ཤིན་ཧྭ་ཡིས་ཇོ་བོ་ཤཱཀྱ་མུ་ནེའི་སྐུ་ལ་སྐྱོན་བྱུང་མེད་པ་དང་། དེ་བཞིན་ཇོ་ཁང་ནང་གི་རྩ་ཆེའི་སྐུ་བརྙན་དེབ་སྐྱེལ་བྱས་པ་6510ཡོད་པ་ཚང་མ་ལ་སྐྱོན་བྱུང་མེད་པ་བོད་རང་སྐྱོང་ལྗོངས་རིག་གནས་གནའ་རྫས་ལས་ཁུངས་ཀྱིས་འགྲེལ་བརྗོད་བྱས་ཡོད་པའི་གནས་ཚུལ་བཀོད་འདུག། ཤིན་ཧྭ་ཡིས་མུ་མཐུད་ནས། མེ་དང་པོ་ཤོར་ས་དེ་སྤྱི་ལོ་1986ནས་བཟུང་བའི་རླུང་འགྲོའམ་དབྱིན་ཇིའི་ཚིག་ནང་ལ་Ventilation Chamber་ནང་བྱུང་འདུག་ཅེས་བརྗོད་འདུག། སྤྱིར་བཏང་Ventilation Chamber་ཟེར་བ་དེ་ཁང་ཆེན་མང་པོ་ལ་མཚོན་ན་རླུང་ཕྱིར་གཏོང་ནང་འདྲེན་བྱེད་མཁན་གྱི་རླུང་འཁོར་བཅུག་ནས་གློག་གིས་བཟོས་པའི་ཆ་ཤས་ཡིན་པར་བརྟེན། དེ་ནི་གློག་གི་ཡོ་བྱད་ཡོད་པའི་ཁང་པའི་ཆ་ཤས་ཤིག་རེད། འོན་ཀྱང་ཤིན་ཧྭ་ཡིས་དེའི་གནད་དོན་སྐོར་ལ་ཡང་གསལ་བཤད་གང་ཡང་བྱས་མི་འདུག། དེ་བཞིན་ཤིན་ཧྭ་ཡིས་མེ་དེ་མི་ཡིས་སྤར་བ་ཞིག་མ་ཡིན་པར་ཐོག་མའི་ཞིབ་འཇུག་ནས་ངོས་འཛིན་བྱས་ཡོད་པའི་འགྲེལ་བརྗོད་བྱས་འདུག། ལྷ་ལྡན་གཙུག་ལག་ཁང་ལ་ཐོག་མར་མེ་ཤོར་བའི་སྐབས་སུ་བོད་མི་རྣམས་ཀྱིས་བརྙན་པར་བརྒྱབ་ནས་སྤྱི་ཚོགས་དྲ་ལམ་ཁག་ནང་འགྲེམས་སྤེལ་བྱས་པའི་རྗེས་སུ། རྒྱ་ནག་གཞུང་གཉེར་གསར་འགྱུར་ཁག་གིས་འགྲེལ་བརྗོད་འདྲ་མིན་བརྒྱབ་པ་དང་། དེ་རྗེས་བོད་ནང་ནས་བོད་མི་མང་པོ་ཡིས་ཀྱང་མེ་ཤོར་ས་དེ་ཇོ་ཁང་མ་རེད་ཟེར་ནས་སྐད་ཆ་སྣ་ཚོགས་བཤད་ནས་མི་རྣམས་མགོ་འཁོར་དགོས་པ་བཟོས་ཡོད་པ་དང་། བཙན་བྱོལ་བོད་གཞུང་ལ་ཡང་གནས་ཚུལ་རྫུན་མ་སྤྲོད་མཁན་བྱུང་ཡོད་པའི་རྣམ་པ་གསལ་པོ་མཐོང་ཡོད་པ་རེད། དེ་ནི་རྒྱ་ནག་གཞུང་གིས་དྲིལ་བསྒྲགས་ཀྱི་ལས་དོན་དེ་བརྒྱུད་ལམ་ཅི་འདྲ་བྱས་ནས་སྤེལ་གྱི་ཡོད་པ་དཔྱད་ཞིབ་པ་མང་པོ་ཡིས་དོ་སྣང་བྱ་ཡུལ་ཞིག་ཆགས་ཡོད་པ་རེད། ཐོག་མའི་བརྙན་པར་ཐོན་པའི་རྗེས་སུ་དུས་ཚོད་ཐུང་ཐུང་ནང་ལ་བརྙན་པར་གསར་པ་གཏོང་མཁན་མེད་པ་བྱུང་ཡོད་པ་མ་ཚད། གཟའ་ཟླ་བ་ཉིན་མི་རྣམས་མཆོད་མཇལ་གཏོང་སྐབས་མི་མང་པོས་ཇོ་བོའི་སྐུ་ཟུར་ནས་བརྒྱབ་པའི་བརྙན་པར་སྐོར་ནས་སྐྱོན་གང་ཡང་བྱུང་མི་འདུག་ཅེས་གནས་ཚུལ་དེ་ཆུང་ཆུང་བཟོ་བའི་འབད་བརྩོན་བཅས་ཀྱི་སྐད་ཆ་བསྒྲགས་མཁན་མི་མང་པོ་བྱུང་ཡོད་པ་རེད། ད་ལྟ་རྒྱ་ནག་གཞུང་གཉེར་ཤིན་ཧྭ་གསར་འགྱུར་ཡིས་ཇོ་བོ་བཞུགས་སའི་ལྷ་ཁང་གི་རྒྱ་ཕིབས་བཀོག་ཡོད་པའི་གནས་ཚུལ་གསལ་བསྒྲགས་བྱས་ཡོད་ཀྱང་། བོད་མིའི་སྤྱི་ཚོགས་དྲ་ལམ་ཁག་ནང་ལ་གནས་ཚུལ་དེའི་སྐོར་བརྗོད་མཁན་བྱུང་མེད་ལ་པར་གཅིག་ཀྱང་གཏོང་མཁན་ཡང་མ་བྱུང་བ་དེ་ཡིས། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་ནང་ལ་བོད་མིའི་སྤྱི་ཚོགས་དྲ་ལམ་ལ་སྟངས་འཛིན་ཅི་ཙམ་བྱེད་ཐུབ་ཀྱི་ཡོད་པ་མཚོན་སྲིད་པ་ཞིག་རེད། ཇོ་ཁང་ནི་བོད་ཆོལ་གསུམ་ཁྱོན་ཡོངས་སུ་གནས་པའི་བོད་མི་ཚང་མ་ཡི་ཤིན་ཏུ་རྩ་ཆེ་བའི་གནས་ཤིག་ཡིན་པ་དང་། དེ་ནི་བན་དེ་ཙམ་མ་ཡིན་པར་བོན་པོ་རྣམས་ཀྱིས་ཀྱང་མཆོད་འབུལ་དང་གནས་མཇལ་ཞུ་ཡུལ་ཅིག་རེད། བོད་མི་ཚང་མ་ཡིས་རང་གི་མི་ཚེ་གཅིག་གི་རིང་ལ་ཇོ་བོ་ཤཱཀྱ་མུ་ནེ་ཉུང་མཐའ་ལ་ཡང་ཐེངས་གཅིག་ངེས་པར་དུ་མཇལ་དགོས་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། མཐོ་དཔོན་པོ་ནས་དམའ་སྤྲང་པོ་བར་ཚང་མ་ཡིས་ངེས་པར་དུ་ཇོ་བོ་ཐེངས་རེ་མཇལ་བར་འགྲོ་གི་ཡོད་པ་རེད། མི་མང་པོ་ཞིག་གིས་རང་གི་ནང་ནས་ལྷ་ས་བར་དུ་ཕྱག་འཚལ་ནས་འགྲོ་གི་ཡོད་པ་དེ་ཡང་གཙོ་བོ་ཇོ་བོ་ཤཱཀྱ་མུ་ནེ་ལ་དམིགས་ནས་འགྲོ་གི་ཡོད་པ་རེད། དེར་བརྟེན་གནས་སྐོར་བ་རྣམས་ལྷ་ས་ལ་འགྲོ་དུས་ཇོ་བོ་ཡི་པུས་མོ་ལ་ཐོད་པ་གཏུགས་པའི་རྗེས་སུ་རང་གི་ཐོད་པ་དེ་ཕ་ཡུལ་དུ་ལོག་པའི་རྗེས་སུ་ཕ་ཡུལ་གྱི་མི་རྣམས་ཀྱི་ཐོད་པ་ལ་གཏུགས་ནས། ཇོ་བོ་ཡི་བྱིན་རླབས་དེ་ཁོང་ཚོ་ལ་ཡང་རག་པའི་ངོས་འཛིན་བྱས་པ་དེ་ཡིས། ཇོ་བོ་ཤཱཀྱ་མུ་ནེའི་སྐུ་དེ་བོད་མི་རྣམས་ལ་ཇི་ཙམ་གྱི་རྩ་ཆེན་པོ་ཡིན་པ་གསལ་པོ་སྟོན་གྱི་ཡོད་པ་ཞིག་རེད། དེ་ལྟ་བུ་སྐུ་རྩ་ཆེན་དུ་བཞུགས་སའི་གནས་རྩ་ཆེན་ལ་མེ་ཤོར་ཡང་། བོད་མི་རྣམས་ཀྱིས་དེ་ལ་བློ་འཚབ་ཀྱི་སྐད་ཆ་ཤོད་དབང་དང་། དེའི་གནད་དོན་གྱི་པར་དང་འཕྲིན་བསྐུར་དབང་མེད་པར་གྱུར་ཡོད་པའི་ཐེངས་འདིའི་བྱུང་བ་ཡིས་གསལ་སྟོན་བྱས་ཡོད་པ་ཞིག་རེད། ནུབ་ཕྱོགས་སུ་ཡོད་པའི་དཔྱད་ཞིབ་པ་ཁག་ལ་མཚོན་ན་ཡང་། རྒྱ་ནག་གཞུང་གིས་གནས་ཚུལ་དོ་དམ་ཤུགས་ཆེན་བྱས་པའི་འོག་ནས་ཇོ་ཁང་གི་གནས་ཚུལ་དེ་ལ་དཔྱད་ཞིབ་བྱེད་སའི་གཞི་མེད་པ་ལྟ་བུ་ཆགས་ཡོད་པ་རེད། འོན་ཀྱང་བོད་ཀྱི་གནས་ཚུལ་ལ་དོ་སྣང་ཆེན་པོ་བྱེད་མཁན་ཁོ་ལོམ་བི་ཡའི་གཙུག་ལག་སློབ་གྲྭའི་ནང་གི་བོད་ཞིབ་འཇུག་པ་རོ་བི་བྷར་ནེ་ཡིས་ཚོད་དཔག་ཅི་འདྲ་བྱས་ཡོད་པའི་སྐོར་ལ་AP་གསར་ཁང་གིས་དེ་རིང་གནས་ཚུལ་ལུང་འདྲེན་བྱས་པའི་ནང་ལ། ཁོང་གིས་ཇོ་བོ་ཤཱཀྱ་མུ་ནེའི་སྐུ་ཡི་ཕྱི་ལ་མེ་སྐྱོན་ཕྲན་བུ་བྱུང་ཡོད་ས་རེད་ཅེས་བརྗོད་ཡོད་པ་རེད། ཇོ་ཁང་ནི་སྤྱི་ལོ་652་ལོར་བཙན་པོ་སྲོང་བཙན་སྒམ་པོའི་བཙུན་མོ་དང་། བལ་ཡུལ་རྒྱལ་པོ་ཡི་སྲས་མོ་བལ་བཟའ་ཁྲི་བཙུན་གྱིས་ཁོང་གི་བོད་ནས་གདན་དྲངས་ཡོང་པའི་ཇོ་བོ་མི་བསྐྱོད་རྡོ་རྗེ་བཞུགས་ས་ལ་བཞེངས་པའི་གཙུག་ལག་ཁང་ཞིག་ཡིན་པ་དང་། དེ་ནི་ལྷ་སའི་ཇོ་ཁང་གི་ཤར་ངོས་སུ་ཡོད་པའི་རྒྱ་ཕིབས་གྲུ་བཞིའི་འོག་ཏུ་ཡོད་ཅིང་། དབྱིབས་དཀྱིལ་འཁོར་ལྟར་བྱས་པའི་གྲུ་བཞི་དེ་ཡིན་པ་དང་། དེ་ཡི་ནུབ་ཕྱོགས་ཏེ་སྲོང་བཙན་ལྷ་ཁང་གི་རྒྱ་ཕིབས་ཀྱི་ནུབ་ངོས་སུ་ཡོད་པའི་ཇོ་ཁང་གི་ཆ་ཤས་དེ། སྤྱི་ལོ་1610་ལོར་རྒྱལ་བ་ལྔ་པ་ཆེན་པོ་མཆོག་གིས་རྒྱ་སྐྱེད་བཏང་བ་ཞིག་ཡིན་པ་རེད། ད་ལྟའི་ཇོ་བོ་ཤཱཀྱ་མུ་ནེའི་སྐུ་བརྙན་འདི་རྒྱ་ནག་ནས་སྲོང་བཙན་སྒམ་པོའི་བཙུན་མོ་རྒྱ་བཟའ་ཀོང་ཇོ་ཡིས་གདན་འདྲེན་ཞུས་ཡོད་པ་ཞིག་ཡིན་ཀྱང་། དེ་ཐོག་མར་རྒྱ་གར་ནང་བཞེངས་པ་དང་། རྒྱ་གར་རྒྱལ་པོ་ཡིས་རྒྱ་ནག་རྒྱལ་པོ་ལ་གནང་བ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཇོ་བོ་ནས་བཞུགས་ས་ལ་རྒྱ་བཟའ་ཀོང་ཇོ་ཡིས་ར་མོ་ཆེ་གཙུག་ལག་ཁང་བཞེངས་ཡོད་པ་ཞིག་རེད། འོན་ཀྱང་དུས་ཕྱིས་སུ་ལྷ་སྐུ་དེ་ཉིད་ཀྱི་ལྷ་ཁང་བརྗེས་ནས་ད་ལྟ་རྒྱ་ནག་ནས་གདན་དྲངས་ཡོད་པའི་སྐུ་དེ་བལ་བཟའ་ཁྲི་བཙུན་གྱིས་བཞེངས་པའི་ལྷ་ཁང་ནང་ཡོད་པ་འདི་ལྟར་བྱུང་ཡོད་པ་རྒྱལ་རབས་གསལ་བའི་མེ་ལོང་སོགས་ནས་གསལ་པོ་བཀོད་ཡོད་པ་རེད། རིག་གནས་གསར་བརྗེའི་སྐབས་སུ་རྒྱ་ནག་གཞུང་གིས་བལ་བཟའ་ཁྲི་བཙུན་གྱིས་གདན་དྲངས་ཡོད་པའི་ཇོ་བོ་མི་བསྐྱོད་རྡོ་རྗེ་གཏོར་ནས་རྒྱ་ནག་གི་བཟོ་གྲྭ་ཡི་བང་མཛོད་ནང་བཅུག་ཡོད་ཀྱང་། རྒྱ་བཟའ་ཀོང་ཇོ་ཡིས་གདན་དྲངས་ཡོད་པའི་ཇོ་བོ་ཤཱཀྱ་མུ་ནེ་འདི་དང་། དེ་བཞིན་ཇོ་ཁང་གི་སྲོང་བཙན་ལྷ་ཁང་ནང་ཡོད་པའི་སྲོང་བཙན་སྒམ་པོ་དང་རྒྱ་བཟའ་ཀོང་ཇོའི་སྐུ་བརྙན་སོགས་རྩ་གཏོར་བྱས་མེད་པ་ཞིག་རེད། འདི་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གིས་འཛམ་གླིང་གི་ཁྲོད་དུ་ནང་ཆོས་དང་འབྲེལ་བའི་ལས་གཞི་གསར་པ་མང་པོ་ཞིག་གསར་སྐྲུན་བྱེད་ཀྱི་ཡོད་པ་དེ་ཚོ་སྣང་མེད་དུ་མ་བཞག་པར་དོ་སྣང་བྱེད་དགོས་ངེས་རེད་ཅེས། རྒྱ་གར་གྱི་ནང་སྲིད་ལས་ཁུངས་ཀྱི་སློབ་སྟོན་པས་ཉེན་བརྡ་བཏང་ཡོད་པའི་སྐོར། རྒྱ་གར་གྱི་གསར་ཤོག་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། གཟའ་འཁོར་འདིའི་གཟའ་ལྷག་པའི་ཉིན་རྒྱ་གར་གྱི་ནང་སྲིད་ལས་ཁུངས་ཀྱི་བོད་ཀྱི་གནད་དོན་ཐོག་གི་སློབ་སྟོན་པ་སྐུ་ཞབས་ཨ་མི་ཏབ་མ་ཐུར་གྱིས། རྒྱ་ནག་གིས་འཛམ་གླིང་གི་ཁྲོད་དུ་འབྱོར་ལྡན་རྒྱ་རིགས་ནང་ཆོས་ཀྱི་དད་ལྡན་པ་དང་འབྲེལ་གཏུག་འཆར་གཞི་ལྡན་པའི་སྒོ་ནས་བྱས་ཏེ། སའི་གོ་ལའི་ཐོག་ལ་ནང་ཆོས་ཀྱི་འབྲེལ་ལམ་ལས་གཞི་གསར་པ་ཞིག་འཛུགས་སྐྲུན་བྱེད་ཀྱི་ཡོད་པ་དེ་ནི། བོད་མིའི་རང་དབང་འཐབ་རྩོད་ལ་གནོད་སྐྱོན་དོ་ཕོག་གཏོང་ཉེན་ཡོད་པ་མ་ཟད། དེའི་ཐོག་ནས་རྒྱ་གར་དང་ཁྱིམ་མཚེས་རྒྱལ་ཁབ་ཁག་གི་འབྲེལ་ལམ་ལ་ཡང་དོ་ཕོག་གཏོང་སྲིད་པ་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། སྐུ་ཞབས་མ་ཐུར་གྱི་གཏམ་བཤད་དེ་ནི། རྒྱ་ནག་རིག་པའི་བསྟི་གནས་ཁང་གི་གོ་སྒྲིག་གི་ཐོག་ལ། རྒྱ་ནག་གིས་འཛམ་གླིང་གི་ཁྲོད་དུ་ནང་ཆོས་ཀྱི་མིང་ཐོག་ནས་འབྲེལ་གཏུག་ཆེན་པོ་བྱེད་བཞིན་པ་འདིར་གདོང་ལེན་ཇི་འདྲ་བྱེད་དགོས་མིན་ཞེས་པའི་བརྗོད་གཞིའི་ཐོག་འཚོགས་པའི་བགྲོ་གླེང་ལྷན་ཚོགས་དེའི་སར་གཏམ་བཤད་གནང་བ་ཞིག་ཡིན་པ་རེད། སྐུ་ཞབས་མ་ཐུར་གྱིས་དེའི་སྐབས་སུ་མཛུབ་སྟོན་གནང་ཡག་ལ། རྒྱ་ནག་གིས་བོད་ཀྱི་དཀའ་རྙོག་སེལ་ཕྱོགས་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེར་ཚད་བརྒྱབ་ནས་སྒུག་སྡོད་ཀྱི་ཡོད་ན་ཡང་། བོད་ཀྱི་གནད་དོན་འདི་ནི་ཆབ་སྲིད་རྐྱང་པའི་གནད་དོན་ཞིག་མིན་པར། འདི་ནི་ཆོས་ལུགས་ལས་སེམས་འགུལ་ཐེབས་པའི་གནད་དོན་ཞིག་ཡིན་སྟབས། དེང་སང་རྒྱ་ནག་གིས་བལ་ཡུལ་གཙོ་བོར་གྱུར་པའི་ཤྲི་ལང་ཀ་དང་མི་ཡན་མར་སོགས་ཨེ་ཤི་ཡའི་ནང་པའི་རྒྱལ་ཁབ་ཁག་ལ། དཔལ་འབྱོར་གྱི་ཞལ་འདེབས་བརྒྱབ་སྟེ་ནང་པའི་བསྟན་པ་དར་ཕྱོགས་ལ་ཕན་ཐོགས་བྱེད་ཀྱི་ཡོད་པའི་རྣམ་པ་སྟོན་པ་མཚོན་པས། ཕྱི་སྡོད་འབྱོར་ལྡན་རྒྱ་རིགས་དད་ལྡན་པ་ནང་པ་ཚོ་དང་འབྲེལ་བ་བཟང་པོར་བཞག་པ་དང་། དེ་བཞིན་བོད་དང་རྒྱ་ནག་གི་ནང་ལ་དགོན་སྡེ་ཁག་ཏུ་སློབ་གཉེར་བྱེད་མཁན་གྲྭ་བཙུན་གྱི་གྲངས་འབོར་ལ་ཚོད་འཛིན་བྱེད་པ་དང་། ནང་ཆོས་ཀྱི་སྡེ་ཚན་ཁག་ལ། རྒྱ་ནག་གཞུང་གིས་དངོས་ཤུགས་བརྒྱུད་གསུམ་གྱི་སྒོ་ནས་ལྟ་སྲུང་ནན་པོ་བྱེད་བཞིན་པ་དང་། ལྷག་པར་དུ་ད་ཆ་རྒྱ་ནག་གཞུང་གིས་ནང་པའི་བླ་སྤྲུལ་ཡང་སྲིད་ཀྱི་ངོས་འཛིན་ཐོག་ལ་ཡང་གཞུང་གི་ཐེ་བྱུས་དང་རྒྱ་གཞུང་གིས་ངོས་འཛིན་བྱས་པའི་བླ་མའི་མིང་གཞུང་ཞེས་པ་བཀོད་སྒྲིག་བྱས་པ་དང་། དེ་བཞིན་ཤེས་རིག་གི་སྡེ་ཚན་ཁག་གི་ནང་ལ། ནང་ཆོས་བསྟི་གནས་ཁང་གསར་འཛུགས་ཀྱིས་ རྒྱ་ནག་དམར་ཤོག་གཞུང་ལ་དགའ་ཞེན་ཆེ་བའི་གྲྭ་བཙུན་གྱིས་སྣེ་ཁྲིད་བྱེད་དུ་བཅུག་པ་སོགས་བྱས་ཏེ། རྒྱ་ནག་གིས་ནང་པའི་ཆོས་ལུགས་བེད་སྤྱོད་བྱས་པའི་སྒོ་ནས་འཛམ་གླིང་གི་ནང་ལ་སོ་སོའི་དབང་ཤུགས་ཇེ་ཆེར་བཏང་དང་གཏོང་བཞིན་པ་ཡིན་ན་ཡང་། འཛམ་གླིང་གི་ཁྲོད་དུ་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དང་ཚོང་ལས་རྒྱ་སྐྱེད་ཀྱི་བྱ་སྤྱོད་ལ་དོ་སྣང་བྱེད་བཞིན་པ་ལས། རྒྱ་ནག་གིས་ནང་ཆོས་བེད་སྤྱོད་བྱས་ཏེ་ཤུགས་རྐྱེན་གཏོང་བཞིན་པ་དེར་དོ་སྣང་མ་བྱུང་བར་སྣང་མེད་ལུས་ཡོད་པ་དེ་ལྟར་ན་ཡང་། ད་ཆ་དེར་དོ་སྣང་མ་བྱས་པར་སྡོད་ཐབས་མེད་པ་རེད་ཅེས་ཉེན་བརྡ་བཏང་འདུག་ཡང་ད་རེས་ཕྱི་ལོ་2015ལོ་ནས་བསྐོ་བཞག་བྱས་ནས་ཡོད་པ། རྒྱ་གར་གྱི་ནང་སྲིད་ལས་ཁུངས་ཀྱི་ནང་ལ་བོད་ཀྱི་གནད་དོན་ཐོག་གི་སློབ་སྟོན་པ་ཨ་མི་ཏབ་མ་ཐུར་གྱིས། རྒྱ་ནག་གིས་ནང་ཆོས་བེད་སྤྱོད་བྱེད་སྟངས་འདི་ཡིས་བོད་ཀྱི་འཐབ་རྩོད་ལ་གནོད་སྐྱོན་གཏོང་སྲིད་པ་བཞིན། རྒྱ་གར་དང་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་སོགས་ཀྱི་དབར་གྱི་འབྲེལ་ལམ་ལ་ཡང་དོ་ཕོག་གཏོང་ཉེན་ཡོད་ཅེས་ཉེན་བརྡ་བཏང་འདུག། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུས་ཡོད། མཚམས་འདིར་རིག་འཛིན་ལགས་ནས་དེ་རིང་གི་ཨེ་ཤེ་ཡའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། ལགས་སོ་རྣམ་དཀར་ལགས། ཨེ་ཤེ་ཡ་དང་འབྲེལ་བ་ཡོད་པའི་གསར་འགྱུར་གཉིས་ཙམ་ཅིག་ངོ་སྤྲོད་ཞུ་ཡ་ཡོད། རྒྱལ་སྤྱིའི་ཉེས་ཡངས་འགྲོ་བ་མིའི་ཐོབ་ཐང་ཚོགས་པས་ཕྱི་ལོ་2017ལོའི་རྒྱལ་སྤྱིའི་ལོ་འཁོར་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་དེ་འདོན་སྤེལ་བྱས་འདུག་ཕྱི་ལོ་2017ལོའི་སྙན་ཐོའི་ནང་ལ་རྒྱལ་སྤྱིའི་རྒྱལ་ཁབ་160ཙམ་གྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཞིབ་འཇུག་བྱས་ཡོད་པ་དང་། དེ་ཚོའི་ཁོངས་ནས་ཨི་ཇིབ་དང་ཧྥི་ལི་པིན། ཝེ་ནེ་ཛུ་ལ་དང་རྒྱ་ནག་ར་ཤི་ཡ་དང་ཨ་མི་རི་ཀའི་འགོ་ཁྲིད་ཚོས་མི་མང་ས་ཡ་མང་པོའི་འགྲོ་བ་མིའི་ཐོབ་ཐང་ལ་སྣང་ཆུང་དང་ཁྱད་གསོད་བྱས་ཡོད་པ་འགྲེལ་བརྗོད་བྱས་ཡོད་པ་རེད། གོང་ཞུས་རྒྱལ་ཁབ་དེ་ཚོའི་འགོ་ཁྲིད་ཚོས་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ཡིག་ལ་གུས་བརྩི་བྱས་མེད་པ་མ་ཟད། གཞན་ལ་བརྩི་བཀུར་བྱེད་ཀྱི་མེད་པའི་བརྒྱུད་སྐུལ་ཡང་བྱས་ཡོད་པ་རེད། དཔེར་ན། ཧྥི་ལི་པིན་གྱི་མི་མང་ཚོས་ཡུལ་དེའི་ནང་བཟི་སྨན་ནག་ཚོང་རྒྱག་མཁན་ཚོ་དམར་གསོད་བྱེད་དགོས་ལུགས་ཡུལ་དེའི་སྲིད་འཛིན་རོ་ཏྲི་ཀོ་དུ་ཏིར་ཏོ་ཡིས་བརྒྱུད་སྐུལ་བྱས་འདུག་ཅེས་ཉེས་ཡངས་ཚོགས་པའི་འགོ་ཁྲིད་མཱ་གྷ་རེཊ་ཧོང་གིས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ག་ནང་བཞིན་བོད་ནང་གི་བོད་མི་ཚོའི་མདུན་ལམ་ཡར་རྒྱས་ཕྱིན་ཡོད་ན་ཡང་། བོད་མི་དང་ཡུ་གུར་མི་རིགས་ཚོར་འགྲོ་བ་མིའི་ཐོབ་ཐང་མེད་པའི་དཀའ་ངལ་ཤུགས་ཆེ་འཕྲད་བཞིན་ཡོད་པ་དང་། དཔེར་ན། བོད་ནང་གི་བོད་མི་ཚོར་ཆོས་ལུགས་དད་མོས་ཀྱི་རང་དབང་དང་། བསམ་ཚུལ་དང་གཏམ་བརྗོད་ཀྱི་རང་དབང་། དེ་ག་ནང་བཞིན་འདུ་འཛོམས་ཀྱི་རང་དབང་སོགས་མེད་པའི་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་འདུག་ཅེས་དང་། འདི་ལོའི་ནང་ལ་བོད་མི་གནས་སྡོད་བྱེད་སའི་ས་ཁུལ་ཁག་ཅིག་ནང་ལ། བོད་མི་ཉུང་མཐར་དྲུག་ཙམ་གྱིས་རྒྱ་ནག་གི་དྲག་གནོན་བྱེད་པའི་སྲིད་བྱུས་ལ་ངོ་རྒོལ་མཚོན་ཆེད་རང་ལུས་མེར་སྲེག་བཏང་ཡོད་པའི་གནས་ཚུལ་ཡང་ཐེར་འདོན་བྱས་འདུག་དེ་བཞིན་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐད་འཐབ་རྩོད་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཨ་མི་རི་ཀའི་ནིའུ་ཡོག་ཉིན་རེའི་ཚགས་ཤོག་ལ། བོད་ནང་གི་སྐད་ཡིག་གི་གནས་སྟངས་ཐད་ལ་བཀའ་མོལ་གནང་བའི་ཉེར་ལེན་ལ་བརྟེན་ནས། རྒྱ་ནག་གཞུང་གིས་ཁོང་དོ་དམ་བྱས་ཡོད་རེད་ཅེས་གོང་ཞུས་སྙན་ཐོའི་ནང་ལ་གསལ་ཡོད་པ་རེད། རྒྱ་ནག་གཞུང་གིས་རྒྱ་ནག་འདིའི་རྒྱལ་ནང་བདེ་འཇགས་ཀྱི་མིང་ཐོག་ནས་ཁྲིམས་ཡིག་མང་པོ་ཞིག་གསར་བཟོ་བྱེད་བཞིན་ཡོད་པ་དང་། ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ལིའུ་ཞའོ་པོ་བཙོན་ཁང་ནང་ལ་འདས་གྲོངས་སུ་གྱུར་ཡོད་པ་རེད། དེ་བཞིན་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་བྱེད་མཁན་མང་པོ་ཞིག་ལ་སྲིད་གཞུང་མགོ་རྟིང་སློག་ཐབས་བྱས་པའི་ཉེས་འཛུགས་འདྲ་མིན་ཞིག་བྱེད་ཀྱི་ཡོད་པ་དང་། ཁ་བྲལ་རིང་ལུགས་དང་འཇིགས་སྐུལ་རིང་ལུགས་ལ་གདོང་ལེན་བྱེད་བཞིན་པའི་ལས་འགུལ་དེ། དམིགས་བསལ་བོད་དང་ཤིན་ཅང་གི་ལས་འགུལ་ཁག་ནང་། ས་གནས་ཁག་ནང་ལ་ལག་བསྟར་ཤུགས་ཆེ་བྱེད་ཀྱི་ཡོད་པ་ཡང་ཐེར་འདོན་བྱས་འདུག་རྒྱ་ནག་གཞུང་གིས་ཞི་བདེ་རྒྱ་མཚོ་མངའ་ཁུལ་ལ་ཞི་དྲག་གཉིས་ཀྱི་ལས་དོན་གང་ཡང་སྤེལ་བཅུག་གི་མེད་པ་དང་། དུས་མཚུངས་རྩོད་གཞི་ཅན་གྱི་རྒྱ་མཚོའི་ནང་ལ་འཛུགས་སྐྲུན་གྱི་ལས་དོན་ཡང་སྤེལ་རྒྱུ་མེད་ལུགས་ཧྥི་ལི་པིན་གྱི་སྲིད་འཛིན་རོ་ཏྲི་ཀོ་དུ་ཏེར་ཏོ་ཡིས་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་ནག་གཞུང་གི་བུ་ལོན་དང་རོགས་སྐྱོར་ཡོང་ཐབས་ལ་དམིགས་ཏེ་སྐུ་ཞབས་དུ་ཏེར་ཏོ་ཡིས་རྒྱ་ནག་མཉམ་དུ་འབྲེལ་ལམ་ཇེ་བཟང་དུ་གཏོང་རྒྱུའི་ཐབས་ཤེས་མང་པོ་ཞིག་བྱས་ཡོད་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་དཀར་ནག་གཉིས་ཀྱི་ས་མཚམས་ས་ཁུལ་ཟེར་བའི་ཁུལ་ལ་རྒྱ་ནག་གཞུང་གིས་གཞུང་ལམ་གསར་རྒྱག་གི་ལས་དོན་མུ་མཐུད་བྱ་བཞིན་ཡོད་པ་དང་། དེ་བཞིན་ཆེས་དེང་དུས་ཅན་གྱི་མཁའ་དམག་གནམ་གྲུ་འགྲེམས་འཇོག་བྱས་ཏེ། ས་མཚམས་ཀྱི་བདེ་འཇགས་སྲུང་སྐྱོབ་ནུས་པ་ཆེ་རུ་གཏོང་ཐབས་བྱེད་བཞིན་ཡོད་པའི་སྐོར་གྱི་གནས་ཚུལ་ཐོན་པ་དེ། རིག་འཛིན་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཁུལ་ལ་རྒྱ་ནག་གཞུང་གིས་ཆེས་དེང་དུས་ཅན་གྱི་མཁའ་དམག་གནམ་གྲུ་མངགས་གཏོང་བྱས་ཏེ། ས་མཚམས་ཀྱི་བདེ་འཇགས་སྲུང་སྐྱོབ་ནུས་པ་ཆེ་རུ་གཏོང་ཐབས་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་སྔ་ལོ་རྒྱ་དཀར་ནག་གཉིས་ཀྱི་མཐའ་མཚམས་དམག་མི་ཚོ་རྒྱ་གར་དང་འབྲུག་དེ་བཞིན་བོད་ཀྱི་མཐའ་མཚམས་ས་ཁུལ་འབྲོག་ལམ་ཁུལ་ལ་ཟླ་བ་2ལྷག་ཙམ་གྱི་རིང་གདོང་ཐུག་མ་བྱུང་ཙམ་གྱི་དཀའ་རྙོག་ཆེན་པོ་བྱུང་ཡོད་པ་དང་། ད་ལྟའི་ཆར་རྒྱལ་ཁབ་གཉིས་ཀས་རང་ཉིད་ཀྱི་མཐའ་མཚམས་མངའ་ཁུལ་ལ་དམག་མི་གང་མང་འགྲེམས་འཇོག་བྱས་ཏེ། མཐའ་མཚམས་ཀྱི་བདེ་འཇགས་དམ་དྲག་ཆེ་རུ་གཏོང་ཐབས་བྱེད་བཞིན་ཡོད་ལུགས་གནད་དོན་དཔྱད་ཞིབ་པ་ཚོས་ཚོད་དཔག་གནང་བཞིན་ཡོད་པ་རེད། རྒྱ་ནག་བཅིངས་འགྲོལ་དམག་གིས་གཟའ་འཁོར་སྔོན་མ་གནས་ཚུལ་སྤེལ་གསལ་ལ་གཞིགས་ན། བོད་ཀྱི་ལྷོ་ཕྱོགས་ཁུལ་ལ་བཅིངས་འགྲོལ་དམག་མི་དྲག་སྦྱོང་བྱ་རྒྱུའི་འཆར་གཞི་ཡོད་པ་དང་། དམག་སྦྱོང་ལས་དོན་ལ་རྒྱ་ནག་གི་J-10དང་J-11རྟགས་ཅན་གྱི་མཁའ་དམག་གནམ་གྲུ་ཁག་ཅིག་ཆ་ཤས་ལེན་རྒྱུ་ཡིན་པ་དང་། དེའི་གོང་མཁའ་དབྱིངས་འཁོར་སྐར་ནས་པར་ལེན་བྱས་པ་ཁག་ལ་གཞིགས་ན། རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཁུལ་ལ་རྒྱ་ནག་གཞུང་གིས་མཁའ་དམག་དཔུང་སྡེའི་དམག་སྒར་གཉིས་གསར་འཛུགས་བྱས་ཡོད་པ་དང་། དམག་སྒར་དེ་ཚོའི་ནང་ལ་མཁའ་དམག་གནམ་གྲུ་དང་ཐད་འཕུར་གནམ་གྲུ་སོགས་བབས་ཚུགས་ཐུབ་ཀྱི་ཡོད་པ་རེད། དེ་ག་ནང་བཞིན་འབྲོག་ལམ་ཁུལ་ལ་ཡོད་པའི་རྒྱ་གར་གྱི་དམག་སྒར་གཉིས་ལ་སྔ་ལོའི་ལོ་དཀྱིལ་ལ་རྒྱ་གར་གཞུང་གིས་སུ་30རྟགས་ཅན་གྱི་མཁའ་དམག་གནམ་གྲུ་ཁག་ཅིག་འགྲེམས་འཇོག་བྱས་ཡོད་པའི་གནས་ཚུལ་ཐོན་འདུག་ཕྱི་ལོ་2016ལོར་རྒྱ་གར་དང་རྒྱ་ནག་གི་མཐའ་སྲུང་དམག་མི་ཚོ་གོང་ཞུས་ཧི་མ་ལ་ཡའི་ས་མཚམས་ཁུལ་ལ་ཉིན་གྲངས་72ཙམ་གྱི་རིང་གདོང་ཐུག་མ་བྱུང་ཙམ་གྱི་དཀའ་རྙོག་ཆེན་པོ་བྱུང་ཡོད་པ་དང་། མཐར་ལོ་དེའི་ཟླ་བ་8པར་རྒྱལ་ཁབ་གཉིས་ཀྱི་མཐའ་སྲུང་དམག་མི་ཚོ་རང་གནས་སུ་ཕྱིར་ལོག་བྱ་རྒྱུའི་ཐག་གཅོད་བྱས་ཡོད་པ་རེད། དོན་རྐྱེན་དེའི་རྗེས་སུ་གནས་ཚུལ་ཐོན་པ་ཁག་ལ་གཞིགས་ན། རྒྱ་ནག་གཞུང་གིས་བོད་ཀྱི་མཐའ་མཚམས་ཁུལ་ལ་གཞུང་ལམ་གསར་རྒྱག་གི་ལས་གཞི་མང་པོ་ཞིག་འགོ་བཙུགས་ཡོད་པ་དང་། ལྷག་པར་དུ་ཡུལ་གྲུ་གཉིས་བར་དཀའ་རྙོག་བྱུང་སའི་ས་གནས་འབྲོག་ལམ་ཁུལ་ལ་གཞུང་ལམ་གསར་རྒྱག་གི་ལས་གཞི་ཁག་མུ་མཐུད་ལག་བསྟར་བྱེད་བཞིན་ཡོད་པ་དང་། ཆབས་ཅིག་ཡུལ་གྲུ་གཉིས་ཀྱི་དམག་མི་ཚོ་གོང་ཞུས་ས་གནས་ལ་མུ་མཐུད་འགྲེམས་འཇོག་བྱས་ཡོད་པའི་གནས་ཚུལ་སྤེལ་འདུག་བཅིངས་འགྲོལ་དམག་མིའི་དམག་སྤྱི་ཟུར་པ་སོང་ཞོང་པིང་གིས་འགྲེལ་བརྗོད་བྱས་དོན་ལ་གཞིགས་ན། རྒྱ་ནག་གཞུང་གིས་J10དང་J11རྟགས་ཅན་གྱི་མཁའ་དམག་གནམ་གྲུ་ས་མཚམས་ལ་འགྲེམས་འཇོག་བྱས་པ་དེས་རྒྱ་གར་གྱི་ཉེན་ཁར་གདོང་ལེན་བྱ་རྒྱུའི་གྲ་སྒྲིག་བྱས་པ་ཞིག་ཡིན་པ་དང་། དུས་མཚུངས་རང་ཉིད་ཀྱི་བདེ་འཇགས་ཡར་རྒྱས་གཏོང་ཐབས་བྱས་པ་ཞིག་མཚོན་གྱི་རེད། J11རྟགས་ཅན་གྱི་མཁའ་དམག་གནམ་གྲུས་རྒྱང་ཐག་ཀི་ལོ་མི་ཊར་1500འཕུར་ཐུབ་ཀྱི་ནུས་པ་ལྡན་ཡོད་པ་དང་། J10རྟགས་ཅན་གྱི་མཁའ་དམག་གནམ་གྲུས་རྒྱང་ཐག་ཀི་ལོ་མི་ཊར་1850འཕུར་ཐུབ་ཀྱི་ནུས་པ་ཡོད་པའི་ཚོད་དཔག་བྱས་འདུག་སྐུ་ཞབས་སོང་གིས་མུ་མཐུད་འགྲེལ་བརྗོད་བྱས་དོན་ལ། རྒྱ་ནག་གི་ནུབ་ཀྱི་དམག་སྡེ་ཡི་ནུས་སྟོབས་ཤུགས་ཆེ་རུ་གཏོང་དགོས་པ་དེ་དགོས་ངེས་ཅན་ཞིག་ཆགས་ཡོད་རེད། གང་ལགས་ཤེ་ན། མཐའ་མཚམས་ཀྱི་དཀའ་རྙོག་དེས་རྒྱ་གར་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་ཇེ་ཞན་དུ་ཕྱིན་ཡོད་པ་དང་། དཀའ་རྙོག་དེ་སེལ་ཐབས་ཀྱི་ཐབས་ལམ་གང་ཡང་མངོན་གསལ་མེད་པ་རེད། རྒྱ་གར་གཞུང་གིས་སྒོ་གང་ས་ནས་དམག་འཐབ་གྲ་སྒྲིག་བྱེད་བཞིན་ཡོད་དུས། རྒྱ་ནག་གིས་ཀྱང་དམག་འཐབ་གྲ་སྒྲིག་བྱེད་དགོས་པ་རེད། མཐོ་སྒང་གི་ས་གནས་དེ་རིགས་ལ་རྒྱལ་ཁ་སོན་རྒྱུར་མཁའ་དམག་དཔུང་སྡེ་ཡག་པོ་དགོས་པ་དེ་ཧ་ཅང་གལ་ཆེན་པོ་ཞིག་ཆགས་ཡོད་རེད་ཅེས་གསུངས་འདུག་རྒྱ་ནག་གི་ནུབ་ཀྱི་དཔུང་སྡེ་ཆེན་མོའི་ས་ཁོངས་ས་གནས་ཁག་ནི་བོད་ས་ཁྱོན་ཡོངས་དང་། ཟི་ཁྲོན་ཞིང་ཆེན། ཀན་སུའུ། ཉིན་ཞ། ཅིང་ཧའེ། ཤིན་ཅང་། དེ་ག་ནང་བཞིན་ཅོང་ཅུང་སོགས་ཚུད་ཀྱི་ཡོད་པ་རེད། འདི་VOAཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ནུབ་ཕྱོགས་ཡུལ་གྲུའི་བཟོ་ཚོང་ཆེ་གྲས་གསུམ་གྱིས་རྒྱ་ནག་གི་བཙོན་པས་བཟོས་པའི་ཚོང་ཟོག་བེད་སྤྱོད་བྱེད་ཀྱི་ཡོད་ལུགས། དེ་སྔ་རྒྱ་ནག་གི་ནང་བཙོན་འཇུག་བྱས་པའི་དབྱིན་ཇིའི་གསར་འགོད་པ་ཟུར་པ་ཞིག་གིས་Financial Timesཚགས་པར་ཐོག་གནས་ཚུལ་སྤེལ་ཡོད་སྟབས། སྐྱོན་བརྗོད་ཀྱི་གནས་ཚུལ་དེའི་ཐད་བཟོ་ཚོང་ཁང་དེ་དག་གིས་ཞིབ་དཔྱོད་བྱེད་ཀྱི་ཡིན་ཞེས་བརྗོད་ཀྱི་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ནང་ཐོན་པའི་གནས་ཚུལ་ཁག་དཔའ་མོ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། ནུབ་ཕྱོགས་ཡུལ་གྲུའི་བཟོ་ཚོང་ཁང་ཆེ་གྲས་H&Mདང་CNA། དེ་བཞིན་3Mབཅས་ཀྱིས་རྒྱ་ནག་གི་བཙོན་ཁང་གི་ནང་བཙོན་པར་ངལ་རྩོལ་སྐུལ་འདེད་བྱས་པའི་ཅ་དངོས་ཀྱི་རིགས་བེད་སྤྱོད་བྱེད་ཀྱི་ཡོད་པའི་གནས་ཚུལ་ཞིག་Financial Timesཚགས་པར་གྱི་ཐོག་ཐོན་ཡོད་སྟབས། ད་ཆ་བཟོ་ཚོང་ཁང་དེ་དག་ཚང་མས་གནས་ཚུལ་དེའི་ཐད་ལ་ཞིབ་དཔྱོད་མཐིལ་ཕྱིན་པ་བྱེད་ཀྱི་ཡིན་ཞེས་བརྗོད་ཀྱི་ཡོད་པ་དང་། སྐྱོན་བརྗོད་ཀྱི་གནས་ཚུལ་དེ་ནི་ལོ་ཤས་གོང་དུ་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པའི་དབྱིན་ཇིའི་བཟོ་ཚོང་ཁང་གི་ཞིབ་དཔྱོད་པ་གསར་འགོད་པ་ཟུར་པ་ཕི་ཊར་ཧམ་ཕི་རི་ཡིས་བྲིས་པ་ཞིག་ཡིན་པ་དང་། ཁོང་གི་བཙོན་རོགས་ཚོས་བཟོ་ཚོང་ཁང་དེ་དག་གི་མིང་དང་ལས་རྟགས་ཡོད་པའི་ཤོག་སྒམ་ལ་སོགས་པ། ཚོང་ཟོག་ཐུམ་སྒྲིལ་བྱ་རྒྱུའི་ཡོ་བྱད་རྣམས་བཟོ་སྐྲུན་བྱེད་ཀྱི་ཡོད་པ་ཁོང་རང་གིས་དངོས་སུ་མཐོང་ཐོས་བྱུང་ཞེས་བརྗོད་ཡོད་པ་རེད། ཕི་ཊར་ཧམ་ཕི་རི་ཡིས་བཟོ་ཚོང་ཁང་དེ་གྲས་ལ་རྒྱ་ནག་ནང་ཁེ་ལས་གཉེར་ཕྱོགས་ཀྱི་ཐད་སློབ་སྟོན་བྱེད་མཁན་ཚོང་དོན་ཁང་ཞིག་བཙུགས་ཡོད་པ་དེས། རྒྱ་ནག་གི་མི་སེར་སྒེར་གྱི་གསང་བའི་གནས་ཚུལ་རྣམས་ཁྲིམས་མཐུན་མིན་པའི་ཐོག་ནས་འཚོལ་བསྡུ་བྱས་ཏེ། རང་དང་འབྲེལ་བ་ཡོད་པའི་བཟོ་ཚོང་ཁང་དེ་དག་ལ་སྤྲད་འདུག་ཅེས་ཕྱི་ལོ་2013ལོར་རྒྱ་ནག་གཞུང་གིས་ཁོང་ལ་སྐྱོན་འཛུགས་དངོས་སུ་བྱས་ཡོད་པ་དང་། འོན་ཀྱང་ཁོང་གིས་དེ་འདྲ་རྩ་བ་ནས་བྱེད་རྒྱུ་མ་བྱུང་ཞེས་མཐར་སྐྱེལ་བྱས་ཡོད་ན་ཡང་། ཕྱི་ལོ་2014ལོར་ཁོང་ཉེས་ཅན་ཡིན་པའི་ཐག་གཅོད་བྱས་ཏེ། ལོ་གཉིས་མིན་ཙམ་ཞིག་གི་རིང་བཙོན་འཇུག་བྱ་རྒྱུའི་བཅད་ཁྲ་བཏང་སྟེ། ཧྲང་ཧའེ་ཡི་བཙོན་ཁང་ཞིག་གི་ནང་བཙོན་འཇུག་བྱས་ཡོད་པ་རེད། དེ་གར་བཙོན་པ་རྣམས་འཁལ་འཐག་སྡེ་ཚན་གྱི་ནང་ལས་ཀ་བྱེད་མཁན་དང་། ཚོང་ཟོག་ཐུམ་སྒྲིལ་རྒྱག་བྱེད་ཀྱི་མཁོ་ཆས་བཟོ་སྒྲུབ་བྱེད་མཁན་གྱི་སྡེ་ཚན་བཅས་སྡེ་ཚན་སོ་སོར་དབྱེ་སྟེ་ངལ་རྩོལ་སྐུལ་འདེད་བྱེད་ཀྱི་ཡོད་ཅིང་། ཕི་ཊར་ཧམ་ཕི་རི་ཁོང་རང་ཕྱི་རྒྱལ་གྱི་མི་ཡིན་པའི་ཆ་ནས། ཚོང་ཟོག་ཐུམ་སྒྲིལ་རྒྱག་བྱེད་ཀྱི་མཁོ་དངོས་བཟོ་སྒྲུབ་བྱེད་སར་ལས་ཀ་བཀོད་སྒྲིག་བྱས་བྱུང་ཞེས་བརྗོད་པ་དང་འབྲེལ། དེར་རང་དང་བཙོན་རོགས་གཞན་ཚོས་བཟོས་པའི་ཤོག་སྒམ་ལ་སོགས་པའི་ཐོག་གྲགས་ཆེ་བའི་ནུབ་ཕྱོགས་ཡུལ་གྲུའི་བཟོ་ཚོང་ཁང་H&Mདང་། CNA། དེ་བཞིན་3Mབཅས་ཀྱི་ལས་རྟགས་ཡོད་པ་ངོས་འཛིན་ཐུབ་བྱུང་ཞེས་བརྗོད་ཡོད་པ་རེད། དེ་དང་ཆབས་ཅིག་ཡང་ཁོང་གིས་གཅིག་བྱས་ན་བཟོ་ཚོང་ཁང་དེ་དག་གིས་རང་གི་ལས་རྟགས་ཡོད་པའི་དངོས་ཟོག་དེ་འདྲ་རྒྱ་ནག་ནང་བཙོན་པར་ངལ་རྩོལ་བསྐུལ་ཏེ་བཟོ་སྐྲུན་བྱེད་དུ་བཅུག་གི་ཡོད་པ་ཡང་ཤེས་རྟོགས་མེད་སྲིད་ཀྱི་རེད་ཅེས་དང་། གང་ལྟར་བཙོན་པར་ཅ་དངོས་དེ་ཚོ་བཟོ་རུ་བཅུག་པའི་གླ་ལ་ཟླ་རེར་ཨ་སྒོར་19་སྤྲོད་ཀྱི་ཡོད་པ་དེ་ནི་བཟོ་གྲྭའི་ནང་ལས་ཀ་བྱེད་མཁན་ལས་མི་ངོ་མར་སྤྲད་པའི་གླ་ཐོབ་ཀྱི་ཟུར་ཆ་ཙམ་ཡང་མ་རེད་ཅེས་བརྗོད་ཡོད་པ་རེད། གཞི་རྐང་བཙོན་པར་ངལ་རྩོལ་སྐུལ་འདེད་བྱས་པའི་ཅ་དངོས་ཚོང་སྒྱུར་བྱ་རྒྱུ་ནི་ཁྲིམས་དང་འགལ་བ་ཞིག་ཡིན་པ་ཙམ་མ་ཟད། འཛད་སྤྱོད་ཉོ་མཁན་མང་ཚོགས་ཀྱིས་མཐའ་གཅིག་ཏུ་ངོ་རྒོལ་ཡོད་པའི་གནས་ཚུལ་ཞིག་ཀྱང་ཡིན་སྟབས། འདིའི་ཐད་ཨ་མི་རི་ཀའི་གཞུང་གིས་དམིགས་བསལ་གྱི་འགན་འཁུར་བཞེས་ཏེ། འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་ནག་ནང་བཙོན་པར་བཙན་ཤེད་ཀྱིས་ངལ་རྩོལ་སྐུལ་འདེད་བྱས་པའི་གནས་ཚུལ་གྱི་རིགས་བཀག་འགོག་བྱ་རྒྱུར་ཤུགས་སྣོན་ཆེན་པོ་སྐྱོན་གྱི་ཡོད་པ་རེད། གསར་འགོད་པ་ཟུར་པ་ཕི་ཊར་ཧམ་ཕི་རི་ཡིས་ཉི་ཧོང་གི་ཉིན་རེའི་དབྱིན་ཡིག་ཚགས་པར་Financial Times་གི་ཐོག་ཁོང་གིས་གནས་ཚུལ་དེ་བྲིས་པའི་རྗེས་སུ། འབྲེལ་ཡོད་སུའེ་ཏེན་གྱི་གྱོན་གོས་དཔེ་གསར་བཟོ་ཚོང་ཁང་H&M་གིས་གསལ་བསྒྲགས་ཤིག་སྤེལ་ཏེ། བཙོན་ཁང་གི་ནང་བཟོ་གྲྭ་བཙུགས་ཏེ་བཙོན་པར་ངལ་རྩོལ་སྐུལ་འདེད་བྱས་པའི་གནས་ཚུལ་འདི་རིགས་ནི་དང་ལེན་གཏན་ནས་བྱེད་ཐབས་མེད་པའི་གནས་ཚུལ་ཞིག་ཡིན་པ་མ་ཟད། ང་ཚོར་ཚོང་ཟོག་མཁོ་འདོན་བྱེད་མཁན་ཚང་མས་དེ་འདྲ་གཏན་ནས་བྱེད་མི་ཆོག་པའི་སྒྲིག་གཞི་དང་གྲོས་མཐུན་ཡོད་པ་དེ་ཚོ་དང་འགལ་བ་ཞིག་ཀྱང་ཡིན་པས། དེ་འདྲ་དངོས་འབྲེལ་ཡིན་པ་ར་འཕྲོད་བྱུང་བ་ཡིན་ན། ང་ཚོ་དང་ཚོང་དོན་གྱི་གན་རྒྱ་ཡོད་པ་རྩིས་མེད་དུ་བཏང་སྟེ། དེ་འདྲ་བྱེད་མཁན་ཚོང་ལས་ཁང་དང་ཚོང་དོན་གྱི་འབྲེལ་བ་རྦད་དེ་གཅོད་རྒྱུའི་ཐག་གཅོད་ཡོད་པ་གཞིར་བཟུང་ལག་བསྟར་བྱ་རྒྱུ་ཡིན་ཞེས་བརྗོད་པ་དང་འབྲེལ། དེའི་ཐད་ལ་གནས་ཚུལ་ངེས་གཏན་ཁ་གསལ་ཤེས་རྟོགས་བྱ་རྒྱུའི་ཆེད་དུ། ང་ཚོ་དང་རྒྱ་ནག་ནང་ཡོད་པའི་ང་ཚོའི་ལས་དོན་མི་སྣ་ཚོས་ཞིབ་འཇུག་བྱ་རྒྱུར་འབད་བརྩོན་བྱེད་བཞིན་པ་ཡིན་ཞེས་བརྗོད་ཡོད་པ་རེད། དེ་དང་ཕྱོགས་མཚུངས་སུད་སི་གི་ནང་རྟེན་གཞི་བྱས་པའི་CNA་བཟོ་ཚོང་ཁང་གིས་ཀྱང་དེ་མཚུངས་འགྲེལ་བརྗོད་བྱས་ཏེ། ང་ཚོར་ཚོང་ཟོག་མཁོ་འདོན་བྱེད་མཁན་སུ་འདྲ་གཅིག་གིས་བཙན་ཤེད་ཀྱིས་ངལ་རྩོལ་སྐུལ་འདེད་བྱས་པའམ། བྲན་གཡོག་བེད་སྤྱོད་བྱས་པའི་གནས་ཚུལ་བྱུང་བ་ཡིན་ན། ལམ་འཕྲལ་དེ་དང་ཚོང་དོན་གྱི་འབྲེལ་བ་གཅོད་རྒྱུ་ཡིན་མ་གཏོགས། དེ་འདྲའི་གནས་ཚུལ་ལ་བཟོད་བསྲན་གཏན་ནས་བྱེད་རྒྱུ་མེད། འདི་ནི་ང་ཚོའི་ཚོང་དོན་གྱི་སྒྲིག་གཞིའི་ནང་གསལ་པོ་བཀོད་ཡོད་ལ། ད་ལྟ་རྒྱ་ནག་ནང་ང་ཚོའི་ཚོང་ཟོག་བཟོ་མཁན་བཟོ་གྲྭ་ཁག་273་ཙམ་ཞིག་ཡོད་པ་དེ་དག་ཚང་མར་ང་ཚོས་ལོ་ལྟར་བརྟག་དཔྱད་དང་ཞིབ་འཇུག་ནན་པོ་བྱེད་ཀྱི་ཡོད་པས། དེ་འདྲའི་གནས་ཚུལ་ཡོད་པ་ང་ཚོས་ཤེས་རྟོགས་མ་བྱུང་། ཡིན་ན་ཡང་འདི་འདྲའི་སྐྱོན་བརྗོད་ཀྱི་རིགས་ལ་ང་ཚོས་དོ་སྣང་ཆེན་པོས་བདག་སྤྲོད་བྱེད་ཀྱི་ཡོད་པས། ད་རེས་ཀྱི་གནས་ཚུལ་འདིའི་ཐད་ལ་ཡང་ཞིབ་འཇུག་བྱ་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེའི་ནང་རྟེན་གཞི་བྱས་པའི་3M་བཟོ་ཚོང་ཁང་གིས་ཀྱང་དེ་མཚུངས་འགྲེལ་བརྗོད་བྱས་ཏེ། ད་རེས་ཕི་ཊར་ཧམ་ཕི་རི་ཡིས་ཚགས་པར་ཐོག་བྲིས་པའི་གནས་ཚུལ་དེའི་ཐད་ལ་ཞིབ་འཇུག་བྱེད་ཀྱི་ཡིན་ཞེས་བརྗོད་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨོ་སི་ཀྲི་ལི་ཡའི་སྲིད་བློན་མལ་ཀོམ་ཊརན་བུལ་གཟའ་མཇུག་སྐབས་འདི་ག་ཨ་མི་རི་ཀའི་ནང་གཞུང་འབྲེལ་འཚམས་གཟིགས་སུ་ཕེབས་པའི་སྐབས། ཁོང་གི་སླད་དུ་ཡུལ་གྱི་མཐོ་རིམ་ཆབ་སྲིད་དང་ཚོང་ལས་སྐུ་ཚབ་ཚོགས་ཆུང་མཉམ་ཁྲིད་གནང་རྒྱུ་ཡིན་པ་དང་། འཚམས་གཟིགས་འདིའི་དམིགས་ཡུལ་གཅིག་ནི་ཨ་མི་རི་ཀའི་མངའ་སྡེ་ཁག་གི་སྲིད་སྐྱོང་རྣམས་དང་འབྲེལ་ལམ་ཤུགས་ཆེ་རུ་གཏོང་རྒྱུ་ཡིན་པ་སོགས། གསར་ལམ་ཁག་ནང་ཐོན་ཟིན་པའི་གནས་ཚུལ་ཁག་གུས་པ་ནམ་མཁའ་བསྟན་འཛིན་གྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་ཡིན། ཨོ་སི་ཀྲི་ལི་ཡའི་སྲིད་བློན་མལ་ཀོམ་ཊརན་བུལ་གཟའ་མཇུག་སྐབས་སྲིད་བློན་ཌོ་ནལ་ཊམ་དང་བཀའ་གྲོས་ཆེད་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་ཕེབས་འབྱོར་གནང་བའི་སྐབས། ཁོང་གཅིག་པུ་ཕེབས་རྒྱུ་མིན་པ་དང་། སྲིད་བློན་ཊརན་བུལ་ཡིས་ཁོང་གི་སླད་དུ་ཡུལ་གྱི་མཐོ་རིམ་ཆབ་སྲིད་འགོ་ཁྲིད་དང་ཚོང་པའི་སྐུ་ཚབ་ཚོགས་ཆུང་ཨ་མི་རི་ཀའི་ནང་ལྟ་སྐོར་ཐོག་མ་འདིའི་སྐབས་ཀྱི་དམིགས་ཡུལ་དེ་ཨ་མི་རི་ཀའི་མངའ་སྡེ་ཁག་གི་སྲིད་སྐྱོང་རྣམས་དང་འབྲེལ་ལམ་ཤུགས་ཆེ་རུ་གཏོང་རྒྱུ་དེ་ཡིན་པ་རེད་འདུག། སྲིད་འཛིན་ཌོ་ནལ་ཊམ་དང་མཇལ་འཕྲད་གནང་བའི་སྐབས། ཨོ་སི་ཀྲི་ལི་ཡའི་སྲིད་བློན་ཡིས་ཚོང་ལས་དང་སྲུང་སྐྱོབ་སྐོར་བཀའ་བསྡུར་གནང་རྒྱུ་ཡིན་པ་དང་། གཟའ་མཇུག་སྐབས་སྐུ་ཞབས་ཊརན་བུལ་ཡིས་ཁོང་ཚོའི་ལོ་རེའི་ལྷན་འཛོམས་སྐབས་ཨ་མི་རི་ཀའི་མངའ་སྡེ་ཁག་གི་སྲིད་སྐྱོང་རྣམས་དང་ཐུག་འཕྲད་དང་འབྲེལ་ལམ་བཟང་རུ་གཏོང་རྒྱུ་ཡིན་པ་རེད་འདུག། སྲིད་འཛིན་ཊམ་གྱིས་ཨ་མི་རི་ཀ་དང་པོ་ཟེར་བའི་སྲིད་བྱུས་ཀྱི་དུས་སྐབས་འདིར། བཟོ་ཚོང་ལས་ཁང་གོལ་མན་སེག་གི་འཛིན་སྐྱོང་འགན་འཛིན་ནས་སྲིད་བློན་དུ་ཆགས་པའི་སྐུ་ཞབས་མལ་ཀོམ་ཊརན་བུལ་ནི། ཨ་མི་རི་ཀའི་མངའ་སྡེ་ཁག་གི་སྲིད་སྐྱོང་དང་གྲོང་ཁྱེར་ཆེ་ཁག་གི་སྤྱི་ཁྱབ་རྣམས་དང་འབྲེལ་ལམ་གནང་མཁན་འཛམ་གླིང་གི་འགོ་ཁྲིད་གསར་ཤོས་དེ་ཡིན་པ་དང་། མངོན་རྟགས་མ་ཐུབ་པ་དང་སྐབས་རེ་ཁོང་ཚོས་འབད་བརྩོན་བྱས་པའི་གོ་ལའི་མཉམ་ལས་ལས་དོན་ནང་དེ་ཙམ་དང་ཞེན་མེད་པ་དེར་ཕྱི་རྒྱལ་གྱི་འགོ་ཁྲིད་ཚོས་ལངས་ཕྱོགས་འཛིན་པའི་སྐབས། འདི་ནི་རྒྱལ་ས་ཝ་ཤིང་ཊོན་ནང་དམིགས་ཚད་ལ་འགྱུར་བ་ཕྱིན་པ་ཞིག་མཚོན་གྱི་ཡོད་པ་རེད། སྲིད་འཛིན་ཊམ་གྱིས་པེ་རིས་གནམ་གཤིས་མཐུན་གྲོས་དང་ཁྱབ་ཆེ་བའི་ཞི་བདེའི་རྒྱ་མཚོའི་ས་ཁུལ་གྱི་མཐུན་གྲོས་ནས་ཕྱིར་ཐོན་བྱ་རྒྱུ། དེ་བཞིན་བྱང་ཨ་མི་རི་ཀའི་རང་དབང་ཚོང་འབྲེལ་མཐུན་གྲོས་དང་གཞན་ཡང་ཚོང་ལས་མཐུན་གྲོས་བསྐྱར་དུ་གྲོས་མོལ་བྱ་རྒྱུའི་འཆར་གཞིའི་སྐོར་གསལ་བསྒྲགས་གནང་ཡོད་པ་རེད། གནམ་གཤིས་འགྱུར་ལྡོག་ལྟ་བུའི་གནད་དོན་ཁ་ཤས་ཐོག་ཕྱི་རྒྱལ་ཡུལ་ཁག་གི་འགོ་ཁྲིད་རྣམས་ཨ་མི་རི་ཀར་ཕེབས་རྒྱུ་མིན་པའི་སྐོར། དེ་སྔོན་སྲིད་འཛིན་བུ་ཤ་ཆབ་སྲིད་འཛིན་སྐྱོང་སྐབས་ཨ་མི་རི་ཀའི་མཐོ་རིམ་དཔོན་རིགས་ཤིག་ཡིན་པ་མ་ཟད། བྱང་ཨེ་ཊ་ལན་ཊིག་ཆིངས་ཡིག་སྒྲིག་འཛུགས་ནང་ཨ་མི་རི་ཀའི་གཞུང་ཚབ་གནང་མྱོང་ཡོད་པ་ཁོང་གིས་གསུངས་པ་དང་ཆབས་ཅིག་ཊམ་ཆབ་སྲིད་འཛིན་སྐྱོང་ཁང་གིས་རང་གིས་ཁས་ལེན་བྱས་པ་མང་པོ་ཞིག་ནས་ཕྱིར་འཐེན་བྱེད་ཀྱི་ཡོད་པར་སོང་། དེ་འདྲ་ཡང་ཡང་འབྱུང་བཞིན་ཡོད་པའི་སྐོར་ཁ་སྣོན་དུ་འགྲེལ་བརྗོད་གནང་འདུག། ཨ་མི་རི་ཀའི་མངའ་སྡེ་ཁག་གི་སྲིད་སྐྱོང་དང་གྲོང་ཁྱེར་ཁག་གི་འགོ་ཁྲིད་དང་ཐད་ཀར་གྲོས་མོལ་གནང་རྒྱུ་ཁེ་ཕན་གཟིགས་པ་འཛམ་གླིང་གི་འགོ་ཁྲིད་ཨོ་སི་ཀྲི་ལི་ཡའི་སྲིད་བློན་ཁོང་གཅིག་པུ་མིན་པ་དང་། ཁེ་ན་ཌའི་སྲིད་བློན་ཇ་སི་ཊིན་ཊུ་ཌོ་ཉེ་ཆར་ཨ་མི་རི་ཀར་འཚམས་གཟིགས་ཕེབས་པའི་སྐབས། མངའ་སྡེ་ཨི་ལི་ནོའི་སྲིད་སྐྱོང་བྷུ་རུ་སི་ལུ་ནར་དང་གྲོང་ཁྱེར་ཤི་ཀ་གོ་ཡི་སྤྱི་ཁྱབ་རམ་ཨེ་མ་ནུ་ཨེལ། དེ་བཞིན་མངའ་སྡེ་ཀ་ལི་ཧྥོར་ནི་ཡའི་སྲིད་སྐྱོང་ཇེ་རི་བྷྲའུན་དང་སྲིད་སྐྱོང་གཞོན་པ་གྷ་ཝིན་ནིའུ་ཛམ་ཐུག་འཕྲད་ཀྱིས་ཚོང་ལས་དང་ཡུལ་སྐོར་སྤྲོ་འཆམ་སྐོར་བཀའ་བསྡུར་གནང་ཡོད་པ་མ་ཟད། གྲོང་ཁྱེར་ལོས་ཨན་ཇེ་ལེས་ལ་འཚམས་གཟིགས་ཕེབས་པའི་སྐབས་གྲོང་ཁྱེར་གྱི་སྤྱི་ཁྱབ་ལྷན་རྐང་བགྲོད་འགྲོ་ལམ་སྐོར་བཀའ་བསྡུར་གནང་ཡོད་པ་རེད་འདུག། འབྱུང་འགྱུར་གྱི་བདུན་ཕྲག་ནང་སའུ་ཏི་ཨ་ར་བི་ཡའི་རྒྱལ་སྲས་ཁྲི་པ་མོ་ཧམ་མད་བིན་སལ་མན་ཨ་མི་རི་ཀ་ནང་ཕེབས་རྒྱུ་ཡིན་པ་དང་། སྐབས་དེར་ཁོང་ཨ་མི་རི་ཀའི་གྲོང་ཁྱེར་མང་པོ་ཞིག་ནང་ཕེབས་རྒྱུའི་འཆར་གཞི་ཡོད་པ་རེད་འདུག། སྔ་ལོ་འཇར་མ་ནིའི་གྲོང་ཁྱེར་བོན་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་སྐོར་གྱི་གྲོས་མོལ་འཚོགས་པའི་སྐབས། ཨ་མི་རི་ཀའི་མངའ་སྡེ་ཀ་ལི་ཧྥོར་ནི་ཡའི་སྲིད་སྐྱོང་བྷྲའུན་དང་སྐབས་དེའི་གྲོང་ཁྱེར་ནིའུ་ཡོག་གི་སྤྱི་ཁྱབ་མ་ཁེལ་བྷུ་ལུམ་བྷག་གཉིས་ནས་ཨ་མི་རི་ཀའི་མངའ་སྡེ་ཁག་དང་གྲོང་ཁྱེར། དེ་བཞིན་བཟོ་ཚོང་ལས་ཁང་ཚོ་ཁག་མཚོན་པའི་སྐུ་ཚབ་གནང་སྟེ། གལ་སྲིད་སྲིད་འཛིན་ཊམ་ཡིས་པེ་རིས་གནམ་གཤིས་འགྱུར་ལྡོག་ནས་ཕྱིར་འཐེན་གནང་བ་ཡིན་ན། གོ་ལའི་ཚ་དྲོད་རྒྱས་པ་བཀག་སྡོམ་བྱ་རྒྱུར་ཁོང་རྣམས་ད་ལྟའང་ཆོད་སེམས་བརྟན་པོ་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད་འདུག། ཨ་མི་རི་ཀའི་ནང་ཕེབས་པའི་ཕྱིའི་ཡུལ་ཁག་གི་འགོ་ཁྲིད་རྣམས་རྒྱལ་ས་ཝ་ཤིང་ཊོན་གྱི་ཕྱི་ཕྱོགས་སུ་ཕེབས་རྒྱུ་དེ་སྔ་བྱུང་མྱོང་མེད་པ་ཞིག་མིན་པ་དང་། དཔེར་ན། ཨི་སི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཨ་མི་རི་ཀའི་ནང་འཚམས་གཟིགས་ཕེབས་པའི་སྐབས། གྲོང་ཁྱེར་ནིའུ་ཡོག་དང་ལོས་ཨན་ཇེ་ལེས་ནང་ཡང་ཡང་ཕེབས་ཀྱི་ཡོད་པ་དང་། སྔ་ལོ་སྲིད་འཛིན་ཊམ་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མངའ་སྡེ་ཕྷོ་ལོ་རི་ཌའི་ནང་ཡོད་པའི་རང་གི་མར་ཨ་ལ་གོ་སྤྲོ་སྐྱིད་ལྟེ་གནས་སུ་གདན་ཞུ་གནང་ཡོད་པ་རེད། སྐུ་ཞབས་ཊམ་སྲིད་འཛིན་དུ་འདེམས་ཐོན་བྱུང་བ་ནས་བཟུང་ཕྱི་རྒྱལ་གྱི་འགོ་ཁྲིད་རྣམས་ཁོང་ཚོ་དང་འབྲེལ་བ་གནང་རྒྱུ་མང་དུ་ཕྱིན་ཡོད་པའི་སྐོར་མངའ་སྡེ་ཁག་གི་སྲིད་སྐྱོང་དང་གྲོང་ཁྱེར་ཁག་གི་སྤྱི་ཁྱབ་ཚོས་འགྲེལ་བརྗོད་གནང་གི་ཡོད་པ་དང་། ཊམ་འོས་འདེམས་བྱུང་བ་དང་ཁོང་གི་བློན་ཆེན་ལྷན་ཚོགས་རྒྱུན་སྲོལ་མ་ཡིན་པའི་བསྐོ་གཞག་བྱུང་བ་དེ་ཡིས་འབྱུང་འགྱུར་གྱི་ལོ་དུས་སྐབས་ཨ་མི་རི་ཀའི་འགོ་ཁྲིད་རྣམས་རྒྱལ་ས་ཝ་ཤིང་ཊོན་ཁེར་རྐྱང་ནས་ཡོང་རྒྱུ་མིན་པའི་སྐོར་ཨ་མི་རི་ཀའི་ནང་ཡོད་པའི་ཨོ་སི་ཀྲི་ལི་ཡའི་གཞུང་ཚབ་ཆེན་མོ་ཇོའི་ཧོ་ཀི་ཡིས་གསུངས་པ་དང་ཆབས་ཅིག་དེང་གི་དུས་སུ་འབྲེལ་ལམ་དེ་གཏིང་ཟབ་དགོས་པ་དང་བསམ་ཡོད། དེ་བཞིན་ཚང་མ་ཚུད་པ་ཞིག་དགོས་མཁོ་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད་འདུག། ཨོ་སི་ཀྲི་ལི་ཡའི་སྲིད་བློན་དང་གླིང་ཆེན་ཨ་ཧྥེ་རི་ཁའི་གྷ་ན་ཡུལ་གྱི་སྲིད་འཛིན་གཉིས་ནས་གཟའ་མཇུག་སྐབས་འཚོགས་རྒྱུའི་ཨ་མི་རི་ཀའི་རྒྱལ་ཡོངས་སྲིད་སྐྱོང་མཐུན་ཚོགས་ལ་གསུང་བཤད་གནང་རྒྱུ་དང་། སྲིད་བློན་མཆོག་གིས་ཡུལ་གྱི་མངའ་ཁུལ་ཁག་གི་སྤྱི་ཁྱབ་བློན་ཆེན་མཉམ་ཁྲིད་དང་ཨ་རིའི་མངའ་སྡེ་ཁག་གི་སྲིད་སྐྱོང་དང་ཟུང་འབྲེལ་གྱི་ཚོགས་འདུ་འཚོགས་རྒྱུའི་ལས་རིམ་ཞིག་བཟོས་ཡོད་པ་རེད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་འགྲོ་བ་མིའི་ཐོབ་ཐང་གི་2017་དང་18་ཀྱི་ལོ་འཁོར་སྙན་ཐོ་ཞིག་བཏོན་ཡོད་པ་དེའི་ནང་། འདས་པའི་ལོ་གཅིག་རིང་རྒྱལ་ཁབ་མང་པོའི་ནང་དུ་མི་ཆོས་ལས་འགལ་བའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་བའི་གནས་ཚུལ་མང་དག་ཞིག་བྱུང་ཡོད་པ་དང་། འཛམ་གླིང་གི་འགོ་ཁྲིད་ཚོས་མི་ས་ཡ་མང་པོའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་བྱས་ཡོད་ཅེས་བཀོད་ཡོད་པ་དང་། ད་ལོ་ཨ་མི་རི་ཀའི་སྲིད་འཛིན་ཡང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་གནང་མཁན་གྱི་གྲས་སུ་མིང་འདོན་བྱས་ཡོད་པ་སོགས་གསར་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་པ་སངས་དབྱངས་སྐྱིད་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། འཛམ་གླིང་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་རྟོག་ཞིབ་གནང་མཁན་ཤུགས་རྐྱེན་ཆེ་བའི་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་གཟའ་ལྷག་པར་སྤྱི་ཟླ་2་པའི་ཚེས་21་གི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་སུ། 2017་དང་18་ཀྱི་འཛམ་གླིང་ནང་གི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཀྱི་སྙན་ཐོ་ཁྱབ་བསྒྲགས་གནང་ཡོད་པ་དང་། འདས་པའི་ལོ་གཅིག་དེའི་ནང་འཛམ་གླིང་ཁྱོན་ཡོངས་སུ་འཁོན་འཛིན་དང་སྡང་སེམས་ཀྱི་གནས་ཚུལ་ཚབས་ཆེ་བྱུང་བའི་ལོ་ཞིག་ལ་འགྲེལ་བརྗོད་གནང་ཡོད་པ་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་འདས་པའི་ལོ་གཅིག་གི་ནང་འཛམ་གླིང་གི་ས་ཕྱོགས་མང་པོར་མི་རིགས་འཁོན་འཛིན་གྱི་གནས་ཚུལ་མང་དག་ཞིག་བྱུང་ཡོད་ན་ཡང་། ཡ་ང་བའི་དུས་ཚོད་དེ་འདྲ་ཞིག་ལ་རྒྱལ་ཁབ་ཁག་གི་འགོ་ཁྲིད་ཚོས་ནུས་པ་ཐོན་པའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱི་གནས་ཚུལ་བཀག་འགོག་ཐུབ་མེད་པ་མ་ཟད། ད་དུང་ཚབས་ཆེ་བ་ཞིག་ལ། སྲིད་གཞུང་ཡང་འགྲོ་བ་མིའི་ཐོབ་ཐང་བཅོམ་པའི་གནས་ཚུལ་དེ་ཚོའི་ཐོག་ལ་ཐེ་བྱུས་ཡོད་པ་ཞིག་ཏུ་འགྱུར་བཞིན་ཡོད་རེད་ཅེས་བཀོད་ཡོད་པ་དང་། མི་མང་ས་ཡ་མང་པོའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལ་སྣང་མེད་བྱེད་མཁན་རྒྱལ་ཁབ་ཀྱི་འགོ་ཁྲིད་ཁག་ཅིག་མིང་འདོན་གནང་པའི་ནང་དུ། ཨི་ཇབ་ཀྱི་སྲིད་འཛིན་ཨལ་ཨ་སིས་དང་། ཧྥི་ལི་པིན་གྱི་སྲིད་འཛིན་ཌུ་ཏེ་རོ་དང་། ཝེ་ནེ་ཛུ་ལ་གྱི་སྲིད་འཛིན་མ་ཏུ་རོ་དང་། དེ་བཞིན་ར་ཤ་གི་སྲིད་འཛིན་ཕུ་ཊིན་དང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ། དེ་བཞིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་བཅས་མིང་འདོན་གནང་ཡོད་པ་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཨ་མི་རི་ཀའི་ཡན་ལག་དྲུང་ཆེ་མར་ཀེ་ཊི་ཧོང་གིས། འདས་པའི་ལོའི་ནང་འཛམ་གླིང་ས་ཕྱོགས་མང་པོར་མི་རིགས་གཅིག་གིས་གཞན་ཞིག་ལ་སྡང་སེམས་ཀྱིས་མེད་པ་བཟོ་བའི་གནས་ཚུལ་གྱི་ཐོག་དགྲ་ཕྱོགས་ཀྱི་གནས་ཚུལ་གཅིག་ནི། མི་རིགས་བར་འཁོན་འཛིན་དེ་ཚོར་རྒྱལ་ཁབ་ནས་རྒྱབ་སྐྱོར་བྱས་པའི་གནས་ཚུལ་ཤུགས་ཆེ་རུ་ཕྱིན་ཡོད་རེད་ཅེས་དང་། དེ་ནི་ཧ་ཅང་གི་བློ་འཚབ་སྐྱེ་གཞི་ཞིག་རེད་ཅེས་གསུངས་ཡོད་པ་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་2017ལོ་ཧྲིལ་པོ་དེའི་ནང་མི་རིགས་འཁོན་འཛིན་བྱེད་ཕྱོགས་ལ་སྲིད་གཞུང་ནས་རྒྱབ་སྐྱོར་བྱས་པའི་གནས་ཚུལ། དཔེར་ན། འབར་མའི་ནང་དུ་གཞུང་ནས་རྒྱབ་སྐྱོར་ཡོད་པའི་ཐོག་ནས་རོ་ཧིན་གྱ་མི་མང་འབུམ་དྲུག་དང་ཕྱེད་ཀ་ལྷག་ཙམ་ཞིག་བྲོས་བྱོལ་དུ་འགྲོ་དགོས་བྱུང་ཡོད་ཅེས་བཀོད་པ་དང་། ཡང་རྒྱ་ནག་ལ་མཚོན་ན་སྲིད་འཛིན་ཞི་ཅིན་ཕིང་གི་ཆབ་སྲིད་དབང་ཆ་ཤུགས་ཆེ་རུ་ཕྱིན་པའི་འོག་རྒྱ་ནག་ནང་གི་ཐོབ་ཐང་སྲུང་སྐྱོབ་པའི་ཁྲིམས་རྩོད་པ་དང་གསར་འགོད་པ་སོགས་ཀྱི་ཐོག་ལ་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་འཚེ་བཟོས་པ་ཟེར་བའི་ཉེས་མིང་གི་འོག་རྡུང་རྡེག་བཏང་བ་དང་། དྲ་རྒྱའི་ཐོག་གཏམ་བརྗོད་རང་དབང་ལ་ཚོད་འཛིན་ཤུགས་ཆེ་བྱས་ཡོད་པ་མ་ཟད། 2017ལོ་དེའི་ནང་རྒྱ་ནག་གཞུང་ནས་བོད་དང་ཤིན་ཅང་གི་ནང་བོད་མི་དང་ཡུ་གུར་མི་རིགས་ཚོའི་ཆོས་དད་རང་དབང་ལ་དྲག་གནོན་བྱེད་ཤུགས་སྔར་བས་ཤུགས་ཆེ་རུ་བཏང་ཡོད་རེད་ཅེས་བཀོད་ཡོད་པ་རེད། ཡང་ཧོང་ཀོང་ནང་འདས་པའི་ལོ་དེའི་ནང་རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་ཧོང་ཀོང་ས་གནས་གཞུང་ནས་ཡུལ་མིའི་གཏམ་བརྗོད་རང་དབང་དང་འདུ་འཛོམས་རང་དབང་ལ་བཀག་འགོག་ཤུགས་ཆེ་བྱས་ཡོད་པའི་སྐོར་བཀོད་ཡོད་པ་དང་། ཧོང་ཀོང་ནང་དུ་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ལོ་འཁོར་སྙན་ཐོ་ཁྱབ་བསྒྲགས་བྱས་པའི་ཉིན་མོ་དེར། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཧོང་ཀོང་ནང་གི་ཡན་ལག་ལས་ཁུངས་ཀྱི་འགན་འཛིན་ལྕམ་མེ་པོ་ཨོ་གིས། 造成咗一個好大嘅寒蟬效應啦，咁又令到可能會令到好多市民。 ཧོང་ཀོང་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་གྱུར་ཡོད་པ་དང་། དམངས་གཙོའི་ཆེད་དུ་རྔམ་སྟོན་ཁྲོམ་སྐོར་གྱིས་རང་གི་བསམ་ཚུལ་གསལ་བཤད་བྱེད་མཁན་ཚོ་བཙོན་འཇུག་བྱེད་ཀྱི་ཡོད་པས། དེས་ཧོང་ཀོང་གི་མི་མང་སྔར་རྒྱུན་བཞིན་དུ་གཏམ་བརྗོད་རང་དབང་བེད་སྤྱོད་བྱས་ཏེ་ཞི་བའི་རྔམ་སྟོན་བྱེད་རྒྱུར་འགོག་རྐྱེན་ཆེན་པོ་ཞིག་བཟོས་ཡོད་པ་དང་། རང་དབང་ལ་ཚོད་འཛིན་ཆེན་པོ་ཞིག་ཡོང་བཞིན་པའི་ཚོར་སྣང་ཞིག་ཡོང་བཞིན་ཡོད་ཅེས་སོགས་གསུངས་ཡོད་པ་རེད། ཡང་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཨེ་ཤ་ཡ་གི་འགན་འཛིན་རོ་སན་ན་རེབ་ཞུ་བ་ཞིག་གིས་འགྲེལ་བརྗོད་གནང་བར། Under President Trump's administration, they're definitely moving away from that. And other, ད་ཆ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་སྲིད་གཞུང་གི་གཞུང་འཛིན་ལྷན་ཁང་ནས་འགྲོ་བ་མིའི་ཐོབ་ཐང་གནད་དོན་ལ་གཡོལ་ཐབས་བྱེད་བཞིན་ཡོད་པ་དང་། རྒྱལ་ཁབ་གཞན་གྱི་སྲིད་གཞུང་ཚོས་སྟོང་ཆ་དེ་བསྐང་གི་མེད་པས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ནས་ཨ་རིས་འཛམ་གླིང་ལ་སྣེ་ཁྲིད་རྒྱུའི་སྡིངས་ཆ་དེ་རྒྱ་ནག་གིས་འགེངས་རྒྱུ་ཡིན་ཞེས་བཤད་ཟིན་ཡོད་པས། རྒྱ་ནག་གིས་སྣེ་ཁྲིད་ཚེ། དཔལ་འབྱོར་གྱི་ཚིག་དོན་ཤུགས་ཆེ་ཞིག་གི་ཐོག་ནས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་སྣང་མེད་དུ་འགྱུར་རྒྱུ་ཡིན་པ་ང་ཚོར་བློ་འཚབ་ཆེན་པོ་ཞིག་ཡོང་གི་འདུག་ཅེས་སོགས་འགྲེལ་བརྗོད་གནང་ཡོད་པ་རེད། ད་རེས་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ལོ་འཁོར་གྱི་སྙན་ཐོ་དེའི་ནང་དུ། འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་བྱེད་མཁན་འཛམ་གླིང་རྒྱལ་ཁབ་ཁག་གི་འགོ་ཁྲིད་ཀྱི་གྲས་སུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱི་མཚན་འདོན་ཡོད་པ་དེ་ནི་དེ་སྔ་ཨ་མི་རི་ཀའི་སྲིད་འཛིན་ཚོ་ལ་བྱུང་མྱོང་མེད་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐོག་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། འཕྲིན་ལས་སྙན་གྲགས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཉེ་ཆར་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་དམངས་ཀྱི་འབྲེལ་ལམ་དང་དམངས་ཀྱི་ལས་དོན་ཚན་པའི་ཕྱི་སྲིད་དྲུང་ཆེ་གཞོན་པ་སྐུ་ཞབས་Steve Goldstein གྱིས་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་བོད་ཀྱི་ལོ་གསར་གྱི་དགའ་སྟོན་རྟེན་འབྲེལ་སྲུང་བརྩི་ཞུས་གནང་ཡོད་པ་དང་། ཁོང་གིས་དེ་ལྟར་སྲུང་བརྩི་ཞུ་དགོས་པ་ནི། བོད་པ་ཚོས་འཛམ་གླིང་ཁྱོན་ཡོངས་དང་ལྷག་པར་དུ་ཨ་མི་རི་ཀའི་ནང་ལེགས་སྐྱེས་དུ་མ་ཕུལ་ཡོད་པར་ངོས་འཛིན་གནང་བ་ཞིག་ཡིན་པ་དང་། ལོ་གསར་གྱི་དགའ་སྟོན་རྟེན་འབྲེལ་སྲུང་བརྩི་ཞུས་པའི་སྐབས་དེར་སྐུ་ཞབས་གོལ་སི་ཊེན་གྱིས་འཛམ་གླིང་གི་ས་ཁུལ་ཁ་ཤས་དང་ལྷག་པར་དུ་བོད་ནང་ལ་བོད་མི་རྣམས་ལ་དཀའ་ངལ་ཚབས་ཆེ་འཕྲད་ཀྱི་ཡོད་ཀྱང་། བོད་མི་ཚོའི་ངོ་བོ་སྲུང་སྐྱོབ་བྱེད་རྒྱུའི་ཕུགས་བསམ་ལ་ཨ་མི་རི་ཀའི་རྒྱབ་སྐྱོར་ཆ་ཚང་ཡོད་པའི་ནན་བརྗོད་གནང་ཡོད་པ་རེད། ཨ་མི་རི་ཀས་བོད་མི་རྣམས་ལ་རྒྱབ་སྐྱོར་བྱས་པའི་ལས་གཞི་གཅིག་ནི་བོད་པའི་སློབ་ཡོན་གྱི་ལས་གཞི་ཞེས་པ་དེ་ཡིན་པ་དང་། ལས་གཞི་འདིའི་འོག་རྒྱ་གར་དང་བལ་ཡུལ་ནང་གནས་སྡོད་བྱེད་མཁན་བོད་པའི་སློབ་གཉེར་བ་400ལྷག་ཙམ་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཆེན་མོ་ཁག་གི་ནང་བོད་པའི་སྤྱི་ཚོགས་ཀྱི་དགོས་མཁོ་དང་བསྟུན་པའི་སློབ་སྦྱོང་བྱས་ནས། སློབ་སྦྱོང་ཐོན་པའི་རྗེས་ལ་རང་རེའི་སྤྱི་ཚོགས་ནང་ཕྱིར་ལོག་བྱས་ཏེ་ཞབས་འདེགས་སྒྲུབ་བཞིན་པ་དང་། ལས་གཞི་འདི་འགོ་བཙུགས་ཏེ་ལོ་ངོ་30ལྷག་ཙམ་འགྲོ་གི་ཡོད་པར་བརྟེན། འདི་ལོ་ཕྱི་ཟླ་4པའི་ནང་བཞུགས་སྒར་རྡ་རམ་ས་ལར་མཐོ་སློབ་ཐོན་པའི་སློབ་གཉེར་བ་རྣམས་འདུ་འཛོམས་ཀྱིས་དགའ་སྟོན་རྟེན་འབྲེལ་ཞིག་བྱེད་རྒྱུའི་འཆར་གཞི་ཡོད་པ་རེད། སྐབས་དེར་ འདྲ་པར་གྱི་འགྲེམས་སྟོན་དང་། མཐོ་སློབ་ཐོན་པའི་སློབ་གཉེར་བ་རྣམས་ཀྱིས་ཨ་མི་རི་ཀའི་ནང་ཉམས་མྱོང་དང་སློབ་སྦྱོང་བྱས་པ་དེ་དག་རང་རེའི་སྤྱི་ཚོགས་ནང་ཇི་འདྲ་ལག་བསྟར་བྱེད་ཀྱི་ཡོད་མེད་ཐད་ཕན་ཚུན་བགྲོ་གླེང་བྱེད་རྒྱུ་ཡིན་པ་བཅས་ཀྱི་འཆར་གཞི་ཡོད་པ་རེད། བོད་པའི་སྤྱི་ཚོགས་ཁག་གི་ནང་རྒྱུན་སྲིང་གནས་པའི་ཡར་རྒྱས་དང་ཁོར་ཡུག་སྲུང་སྐྱོབ། དེ་བཞིན་རྒྱ་གར་དང་བལ་ཡུལ་ནང་ཡོད་པའི་བོད་མི་སྐྱབས་བཅོལ་བ་ཚོ་ལ་འགྲོ་བ་མིའི་བདེ་རྩའི་རོགས་རམ་བྱེད་རྒྱུར་ཨ་མི་རི་ཀར་ཆོད་སེམས་བརྟན་པོ་ཡོད་པའི་ཕྱི་སྲིད་དྲུང་ཆེ་གཞོན་པ་སྐུ་ཞབས་གོལ་སི་ཊེན་གྱིས་འགྲེལ་བརྗོད་གནང་ཡོད་པ་རེད། ཆོས་དད་རང་དབང་གཙོས་པའི་བོད་པ་རྣམས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གོང་འཕེལ་གཏོང་རྒྱུར་ཨ་མི་རི་ཀར་ཆོད་སེམས་བརྟན་པོ་ཡོད་པ་དང་། བོད་མི་ཚོས་རང་དབང་ལྡན་པའི་ཐོག་ནས་རང་རེའི་ཆོས་ཉམས་ལེན་བྱས་པ་དང་། དེ་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་ལམ་ལུགས་དང་ལམ་སྲོལ་དང་མཐུན་པའི་ཐོག་ནས་རང་རེའི་ཆོས་ཕྱོགས་ཀྱི་དབུ་ཁྲིད་འདེམས་བསྐོ་བྱེད་རྒྱུའི་རང་དབང་དང་ཐོབ་ཐང་ཆ་ཚང་དགོས་པ་དང་། དེ་ཡང་ཕྱི་ཕྱོགས་ནས་ཐེ་ཇུས་མེད་པ་དགོས་པ་ནི་ཤིན་ཏུ་གལ་འགངས་ཆེན་པོ་ཡིན་པའི་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གཞོན་པ་སྐུ་ཞབས་གོལ་སི་ཊེན་གྱིས་ནན་བརྗོད་གནང་ཡོད་པ་རེད། མཐའ་དོན་དུ་གནད་དོན་གལ་འགངས་ཆེ་ཤོས་ཤིག་ནི། བོད་མི་ཚོས་མ་འོངས་པའི་མདུན་ལམ་ཐག་གཅོད་བྱེད་རྒྱུར། བོད་མི་ཚོ་ལ་རང་དབང་དང་ཐོབ་ཐང་དགོས་པར་ང་ཚོས་ངོས་འཛིན་བྱེད་ཀྱི་ཡོད་ཅེས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གཞོན་པ་སྐུ་ཞབས་གོལ་སི་ཊེན་གྱིས་ནན་བརྗོད་གནང་ཡོད་པ་རེད། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America 330 Independence Avenue Southwest, Washington DC 2-237 USA ཡིན་པས། ཁ་བྱང་འདིའི་ཐོག་ལ་གནས་འབྲེལ་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་འཕྲིན་གཏོང་དྲ་གནས་ཀྱི་ཁ་བྱང་ནི། tibetan-service@voa.gov ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུས་ཡོད། ད་ལྟ་གཤམ་ལ་པད་མ་བདེ་ཆེན་ལགས་ནས་དེ་རིང་གི་འཛམ་གླིང་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། ཁ་སང་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་རྒྱལ་ཡོངས་མེ་མདའི་མཐུན་ཚོགས་ཀྱི་འགན་འཛིན་ཝེན་ལ་ཕེ་རི་ཡིས་མེ་མདའི་ཐོག་སྟངས་འཛིན་དམ་དྲག་ཆེ་བའི་ལས་འགུལ་བར་སྐྱོན་བརྗོད་བྱས་ཏེ། མེ་མདའ་བཀག་སྡོམ་བྱེད་ཡག་དེ་ཡིས་ཉེ་ཆར་ཕ་ལོ་རི་ཌའི་ནང་བྱུང་བའི་མི་གྲངས་17ལ་སྲོག་སྐྱོན་བཏང་བའི་དྲག་སྤྱོད་དེ་རིགས་སྔོན་འགོག་བྱེད་ཐུབ་ཀྱི་མ་རེད་ཅེས་བརྗོད་འདུག་ཁོང་གིས་བརྗོད་ཡག་ལ། ཡུལ་འདིའི་ནང་གི་སློབ་གྲྭ་ཁག་ནི་མི་ངན་གདུག་རྩུབ་པའི་ལྡིར་ས་གཙོ་བོ་ཆགས་ཀྱི་ཡོད་པ་དང་། དྲག་སྤྱོད་ཚབས་ཆེན་གྱི་དོན་རྐྱེན་བྱུང་བའི་སྐབས་སུ་ང་ཚོའི་བུ་ཕྲུག་ཚོར་འཕྲལ་དུ་སྲུང་སྐྱོབ་བྱེད་ཐུབ་པའི་དྲག་པོའི་དཔུང་སྡེ་དགོས་ཀྱི་རེད་ཅེས་བརྗོད་འདུག་དེང་སང་ལྷོ་ཀོ་རི་ཡའི་ས་གནས་ཕོན་ཅང་ནང་ལ་རྩེད་བཞིན་པའི་དགུན་དུས་ཀྱི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་ནང་ལ་ཨ་མི་རི་ཀའི་བུད་མེད་ཀྱི་རུ་ཁག་ལ་འཁྱགས་ཐོག་རྒྱུག་རྩེད་ཧོ་ཀི་ཡི་ནང་ལ་གསེར་གྱི་རྟགས་མ་ཐོབ་ཡོད་པ་རེད། ཡང་དེ་ནི་ད་ནས་མི་ལོ་20འི་རྗེས་ལ་ཨ་མི་རི་ཀས་ཁ་ན་ཌའི་བུད་མེད་ཀྱི་ཧོ་ཀི་རྩེད་འགྲན་གྱི་རུ་ཁག་ལ་ཕམ་ཉེས་བཏང་ཐུབ་པ་ཞིག་ཆགས་ཡོད་པ་རེད། ཡང་ཁ་སང་གཟའ་ཕུར་བུའི་ཉིན་རྩེད་འགྲན་བྱས་པའི་རྩེད་སྣ་གཞན་གྱི་ནང་ལ་སུའེ་ཏེན་གྱི་ཨན་ཌྲ་མ་རེ་ལ་སྐྱེས་པའི་གངས་ཤུར་གྱི་འགྲན་བསྡུར་ནང་ལ་ཨང་དང་པོ་གསེར་གྱི་རྟགས་མ་ཐོབ་ཡོད་པ་དེ་ནི་ཧ་ལས་དགོས་ཡ་ཞིག་ཏུ་གྱུར་ཡོད་པ་མ་ཟད། རང་ལོ་35ཡིན་པ་མེ་རོ་ནི་རྩེད་སྣ་དེ་ཚོའི་ནང་ལ་གསེར་གྱི་རྟགས་མ་ཐོབ་མཁན་ལོ་ན་རྒན་ཤོས་དེ་ཆགས་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནུས་ཤུགས་ལྷན་ཁང་གིས་གཟའ་སྤེན་པའི་ཉིན་འདོན་སྤེལ་བྱས་པའི་སྙན་ཐོའི་ནང་ལ། ཨི་རན་གྱིས་དེ་སྔོན་ཕྱི་ལོ་2015ལོར་རྒྱལ་སྤྱི་དང་གྲོས་མཐུན་བཞག་པ་གཞིར་བཟུང་སྟེ། ཡུལ་དེའི་རྡུལ་ཕྲན་གོ་མཚོན་འཛུགས་སྐྲུན་འཕེལ་རྒྱས་ཀྱི་ཐོག་ལ་ཚོད་འཛིན་བྱེད་ཀྱི་འདུག་ཅེས་བཀོད་ཡོད་པ་རེད། ཟླ་བ་བཞི་རེའི་མཚམས་སུ་འདོན་སྤེལ་བྱེད་པའི་སྙན་ཐོ་དེའི་ནང་ལ། ཨི་རན་གྱིས་དེ་སྔ་ཨ་མི་རི་ཀ་དང་ར་ཤི་ཡ། ཧྥ་རན་སི། འཇར་མ་ནི། དབྱིན་ཡུལ་དང་རྒྱ་ནག་བཅས་རྒྱལ་ཁབ་དེ་དག་དང་། དེ་བཞིན་ཡོ་རོབ་མཉམ་འབྲེལ་མཐུན་ཚོགས་བཅས་དང་མཉམ་དུ་བཞག་པའི་གྲོས་མཐུན་དེའི་ནང་དོན་གྱི་གཙོ་གྲས་ཁག་ལ་བརྩི་བཀུར་དང་ལེན་བྱེད་ཀྱི་ཡོད་པ་གསལ་སྟོན་བྱས་ཡོད་པ་རེད། ཡང་ཨ་ཧྥེ་རི་ཁའི་རྒྱལ་ཁབ་ནའི་ཇི་རི་ཡ་ནང་དྲག་སྤྱོད་རུ་ཚོགས་ ཧ་རམ་གྱིས་བཙན་རྒོལ་བྱས་པའི་རྗེས་ལ་བུད་མེད་100་ཐམ་པ་གར་སོང་ཆ་མེད་གྱུར་ཡོད་པ་རེད། དེ་དང་ཆབས་ཅིག་ཐེངས་འདིའི་རླུང་འཕྲིན་གྱི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་གོ་སྒྲིག་གནང་མཁན་དཔའ་མོ་མཁས་གྲུབ་ལགས་དང་འཕྲིན་གཏོང་ལག་རྩལ་བ་ཀེ་ཝིན་ཕོ་ལར། ལས་རིམ་ངོ་སྤྲོད་ཞུ་མཁན་གུས་པ་ནམ་མཁའ་བསྟན་འཛིན་ཡིན། ང་ཚོའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གནང་བར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་། This program has come to you from the Voice of America, Washington.